ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་རྩ་བའི་ཚིག་དེ་ག་པར་བཞག་ལབ་ན། ད་86་ཡིན་ན་ཅི་ཡིན་ས་རེད། ད་རྩ་བའི་ཚིག་དེ་ཡ་དེ་ཐར་ལམ་གསལ་བྱེད་ཀྱི་རྩ་བ་དེ་ཕར་ཚུར་ད་འགྲེལ་བཤད་འཐོར་ནས་འཐོར་ཟེར་བ་རེད། ཚིག་ཚིག་ལ་ཡ་མར་འགྲེལ་བཤད་སྐྱོན་བྱས་ཕེབས་ཡོང་དུས་ཚིགས་བཅད་བཟོ་ཡ་ཏོག་ཙམ་ཡ་མར་ཏོག་ཙམ་བཟོ་དགོས་ཀྱི་འདུག་མ་གཏོགས་གཞན་ཚིགས་བཅད་ཁ་ཐུག་ཁ་ཐུག་ཡོང་གི་མི་འདུག་ཁོ་རང་ཚིག་རྐང་རེ་རེ་ལ་ཡང་འགྲེལ་བཤད་སྐྱོན་ཕེབས་ཡོང་གི་འདུག་དེ་ཡིན་དུས་ད་ཁ་སང་ང་ཚོ་གཙོ་བོ་དེ་ག་པར་སླེབས་བསྡད་པ་ལབ་ན། ལུས་རགས་པ་དེ་ང་རང་ཚོ་ད་ལྟ་ཤ་རུས་གདོས་བཅས་ཀྱི་ཕུང་པོ་རགས་པ་དེ། ཆ་མེད་ཀྱི་རགས་ཆ་མེད་ཀྱི་ད་རྡུལ་འདྲ་བོ་ཅིག་འདོད་པས་ན་དེ་ལ་དགག་པ་རྒྱག་གི་ཡོད་རེད། ཆ་མེད་ཀྱི་རྡུལ། ཁ་སང་ང་ཚོ་ཅིག་ཞུས་ཚར་རེད། ཡིན་ན་ཡང་དེ་བསྐྱར་ཟློས་འདྲ་བོ་ཞུས་པས་ན་ཁ་སང་རྩ་བའི་གི་མཚམས་དེ་ག་རང་འཕྲོས་བཤད་རེད་ཤག་དེ་ཡིན་དུས་ད་ང་ཚོ་ལུས་དེ་རགས་པ་ཅིག་ད་ལྟ་ང་རང་ཚོ་མཐོང་བསྡད་ཡ་དེ་ལུས་རགས་པ་ཅིག་རེད། ཆ་ཡོད་པ། མགོ་ནས་རྐང་པ་བར་དུ་ལས་ཆ་ཕྱེ་ཡ་ཡོད་དེ་ཉིད་ཅིག་རེད། བྱས་ཡིན་ན་ཡང་ཆ་མེད་རེད། ཆ་མེད་འགྱོག་གི་དངོས་པོ་རེད་ཟེར་ལབ་པས་ན་ད་དེ་དགག་གི་ཡོད་རེད། ཆ་མེད་ཀྱི་ཡན་ལག་ཅན་ཆ་མེད་ཡིན་པ་དགག་པ་དེ་རེད། ད་དེ་ཡིན་དུས་བཀག་ཡོང་དུས་ག་ལ། དེ་ནས་ཆ་མེད་ཡིན་པ་ཡིན་ན་མགོ་ནས་རྐང་པ་བར་དུ་ཆ་མེད་ཀྱི་ད་དངོས་པོ་འདྲ་བོ་གཟུགས་འདྲ་བོ་བཞག་གི་ཡོད་ན། དེ་ནས་ཡན་ལག་དེ་ཚོ་གིས་གཡོ་འགུལ་བྱེད་པ་དེའི་ཚེ་ན། ཡན་ལག་གཅིག་གིས་གཡོ་འགུལ་བྱེད་ཡོང་དུས་ཡན་ལག་གང་གས་ཀྱིས་གཡོ་འགུལ་བྱེད་པ་ཐལ་བའི་སྐྱོན་ཅིག་རེད་བ། དཔེར་ན་ལག་པ་འདྲ་བོ་གཡུག་པ་ཡིན་ན། ད་ཅིག་གིས་རྐང་ལག་གཞན་གྱིས་དཔེར་ན་ལག་པ་གཡས་པ་འདྲ་བོ་གཡུག་པ་དེའི་ཚེ་ན་ལག་པ་གཡོན་མ་དང་དེ་ནས་རྐང་པ་གང་ག་ལ་གཡོ་འགུལ་བྱེད་དགོས་ཡ་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན། སྤྱིར་བཏང་ད་གཡོ་འགུལ་བྱེད་པ་ཐལ་བའི་སྐྱོན་ཡོང་གི་རེད། ཁོ་ཆ་མེད་ཀྱི་ར་བཞག་གི་ཡོད་རེད་བ། ཆ་མེད་ཀྱི་གཅིག་བཞག་ཡོང་དུས་ད་ཁོ་ཆ་ཕྱེ་ཡ་མེད་པ་ཡིན་དུས་ག་ལ་གཅིག་གིས། ཡན་ལག་གཅིག་གཡོ་འགུལ་བྱེད་དུས་གང་ག་གཡོ་འགུལ་བྱེད་དགོས་དེ་ད་དོན་གྱིས་གྲུབ་ཀྱི་འདུག་བ། ཆ་མེད་འགྱོག་གི་གཅིག་རེད་ལ་ཟེར་བ། དེ་འདྲ་ཡིན་དུས་ད་ཆ་མེད་འགྱོག་གཅིག་གཡོ་འགུལ་དང་གཡོ་བ་དང་འགུལ་བ་ཟེར་ཡ་དེ་འགལ་བ་རེད་འདུག་བ། གཡོ་འགུལ་ཟེར་ཡ་དེ། དཔེར་ན་གཡོ་འགུལ་ཟེར་དེ་འགལ་བ་རེད། གཡོ་བ་དང་འགུལ་སྐྱོད་རྒྱབ་པ་དང་འགུལ་སྐྱོད་མ་རྒྱབ་པ་ཟེར་འགལ་བ་ཆགས་བསྡད་ཡོད་རེད། ཆ་མེད་ཀྱི་དངོས་པོ་གཅིག་ལ་དེ་ནས་ཀྱི་ད་ཆ་ཕྱེ་ཡ་ཡོད་མ་རེད། དེ་ཡིན་དུས་ག་ལ། ད་ག་རེ་ཟེར་བ་ལས། ལས་ཆ་མེད་ཅིག་ལ། ལས་ཀྱི་ཆ་མེད་ཅིག་ད་དཔེར་ན་ལུས་ལ་སྦྱར་བས་ན་ལུས་ཀྱི་ལས། ད་བྱ་བ་འདྲ་བོ་གཅིག་ཆ་མེད་ཡིན་ལབ་ཚར་བའི་རྗེས་ལ། དེ་ནས་འགལ་བ། མི་འགལ་བ་ཐ་དད་ཟེར་ཡ་ཅིག་གི་ཐ་སྙད་དེ་མི་རུང་བ་རེད། རེད་བ། གཅིག་ཡིན་ཚར་བའི་རྗེས་ལ་ཆ་མེད་ཀྱི་གཅིག་ཡིན་ཚར་བའི་རྗེས་ལ་དེ་ལ་ཡ་ད་འགལ་བ་ཟེར་ཡ་དང་མི་འགལ་བ་ཟེར་ཡ་དང་ཐ་དད་ཟེར་ཡ་དེ་རུང་གི་ཡོད་མ་རེད། མི་རུང་བ་ཡིན་ཙང་ད་ཁ་སང་ང་ཚོ་ཞུ་ཡ་དེ་ལས་ནི་གཅིག་ནི་མི་རུང་བྱས་གཞན་དུ་ཐ་དད་གྲུབ་པར་འགྱུར་ཟེར་ཡ་ཁ་ཐུག་དེ་ལ་ངས་ཁ་སང་ག་ཞུ་ཡ་ལས་ཟེར་དུས་ག་ལ་ལས་དཀར་ནག་གཉིས་ལ་ཕར་སྦྱར་ནས་ཅིག་ཞུས་ཡིན་པ། འོ་ད་དེ་ཁ་ཐུག་གི་འབྲེལ་བ་དེ་ཆགས་ཀྱི་མི་འདུག་ཁ་ཐུག་འབྲེལ་བ་དེ་ལུས་རང་སྦྱར་བྱས་ནས་ལུས་ཀྱི་བྱ་བ་རང་སྦྱར་བྱས་ནས་རེད་བ། སྤྱིར་བཏང་ལུས་ཀྱི་བྱ་བ་དེ་ལ་ཡང་བཟང་པོ་བྱ་བ་ཅིག་ཡོད་རེད། ངན་པ་བྱ་བ་ཅིག་ཡོད་རེད། ཅིག་ཡིན་ན་ཡང་ལུས་ཀྱི་བྱ་བ་དེ། གཅིག་ལུས་ཀྱི་ཆ་རུང་བ་ད་ཆ་ཤས་གང་རུང་བ་གཅིག་གིས་བྱ་བ་ག་རེ་བྱས་པ་ཡིན་ན་ཡང་ལུས་ཐམས་ཅད་ཀྱིས་བྱ་བ་བྱེད་དགོས་པ་ཐལ་བའི་སྐྱོན་གཅིག་བཏང་གི་ཡོད་རེད། ད་ཆ་མེད་ཀྱི་གཅིག་བཞག་པ་ཡིན་ན་ལུས་དེ་ཆ་མེད་ཀྱི་དངོས་པོ་གཅིག་བཞག་པ་ཡིན་ན་ད་ཐལ་བ་དེ་ཡོང་གི་ཡོད་རེད། དེ་མ་ཡིན་པ་བྱས་ད་ལུས་དེ་ཆ་བཅས་རེད་ཟེར་ལབ་པ་ཡིན་ན། ཤ་རུས་གདོས་བཅས་ཕུང་པོ་དེ་ཆ་བཅས་རེད་ལབ་པ་ཡིན་ན་དེ་ནས་ད་ལྟ་དེ་ཆ་ཕྱེ་ཡ་ཡོད་པ། དེ་ནས་རྐང་ལག་ལ་ད་དུ་ཚུད་པ་ཆ་ཕྱེ་ཡིན་དུས་ག་ལ་དེ་ནས་གཅིག་གིས་གཡོ་འགུལ་བྱེད་ཡ་དེ་ཆ་ཕྱེ་ཡ་ཡོང་གི་ཡོད་རེད། དེ་ནས་འགལ་བ་དང་ད་ལུས་དེ་ལ་ཡ་འགལ་མི་འགལ་གྱི་ཐ་སྙད་བྱེད་ཡ་ཅིག་ཡོང་གི་ཡོད་རེད་བ། དཔེར་ན་ང་ཚོ་དགེ་བ་དང་མི་དགེ་བ་ལབ་དུས་ག་ལ་དགེ་བའི་གི་བློ་ཞིག་ད་དགེ་བ་ཅན་ཆགས་བསྡད་ཡོད་རེད། དགེ་བའི་ཕུང་པོ་འདུས་པའི་གི་དགེ་བ་འདུས་པའི་གི་གཟུགས་ཀྱི་ཕུང་པོ་ཆགས་བསྡད་ཡོད་རེད་བ། དཔེར་ན་མགོ་ནས་རྐང་པ་བར་དུ་ལ་ཡ་ལུས་དེ་ཚོ་ཕར། ཡིན་པ་ཅིག་བཞག་ས་ཁོ་རང་ཡོད་མ་རེད་བ། དགེ་བ་རང་རེད་དེ་ཡོད་ར། ལུས་ཀྱི་ཆ་ཤས་དེ་ཚོ་ཕར་ཡིན། ཐ་དད་དེ་ཚོ་ཕར་ཡིན་པའི་ཆ་ཡོད་རེད་ཟེར་ཡོད་མ་རེད། དགེ་བ་འདུས་པའི་གི་ཕུང་པོ་ཆགས་དེ་ཡོད་རེད་བ། ད་དེ་ཡིན་དུས་ཆ་ཤས་ཟེར་ཁས་ལེན་པ་ཡིན་ན་ད་དེ་ཚོ་རུང་གི་ཡོད་རེད། རེད་བ། དགེ་བའི་གི་ད་ཅིག་དགེ་བ་དང་ད་དེ་འདྲས་ཀྱི་རྣམ་གཞག་དེ་འགྲོ་གི་ཡོད་རེད་མ་གཏོགས་ཆ་མེད་ཀྱི་དངོས་པོ་རེད་ལབ་པ་ཡིན་ན་ད་དགེ་བའི་གི་བློ་དེ་ཡོང་ཤེས་ཀྱི་ཡོད་མ་རེད། རྦད་དེ། ག་རེ་བྱས་པས་ན་བྱ་བ་ག་རེ་བྱས་པས་ན་ད་ལུས་ཐམས་ཅད་ཀྱི་བྱེད་པ་ཐལ་བ་སྐྱོན་ཡ་ཅིག་འོ་ད་དེ་ཁ་སང་ལས་ནི་གཅིག་ན་མི་རུང་བྱས་གཞན་དུ་ཐ་དད་གྲུབ་པར་འགྱུར་ཟེར་ཡ་གི་ལས་ནི་གཅིག་ཟེར་ཡ་དེ་ལུས་ཀྱི་བྱ་བ་རང་སྦྱར་རོ། ལུས་ཀྱི་བྱ་བ་གཅིག་ད་ལུས་ཀྱི་བྱ་བ་ད་ལུས་ཁོ་རང་གང་ལུས་རིལ་པོ་ཁོ་རང་ཆ་མེད་ཀྱི་གཅིག་བཞག་ཚར་བའི་རྗེས་ལ། ལུས་དེ་ལ་ཡོད་བསྡད་ཡ་གི་ཆ་ཤས་ཀྱི་དངོས་པོ་ད་ཆ་ཤས་ཟེར་ནི་མི་འདུག་དུས་ཀྱི་ཡན་ལག་དེ་ཚོ་འགུལ་སྐྱོད་རྒྱབ་ཡོང་དུས་ལུས་ཐམས་ཅད་འགུལ་སྐྱོད་རྒྱག་དགོས་ཐལ་བའི་སྐྱོན་ཡོང་གི་རེད། འོ་དེ་འདྲས་རེད། དེ་འདྲས་གསུང་གི་ཡོད་རེད་བ། ལས་ནི་གཅིག་ལ་མི་རུང་བྱས་ཟེར་དུས་ལས་བྱ་བ་གཅིག་ལ་དེ་ནས་ཐ་དད་ཟེར་ཡ་དང་འགལ་བ་ཟེར་ཡ་དེ་རུང་གི་མ་རེད། ད་འགལ་བ་དང་ཐ་དད་བཞག་ཡ་ལ་ད་འགལ་བ་ཟེར་བཞག་པ་ལ་ཐ་དད་ཅིག་བཞག་དགོས་རེད། རེད་བ། ང་ཚོ་ མ་གི་བསྡུས་གྲྭའི་ནང་ལ་དགེ་བའི་མཚན་ཉིད་དང་མི་དགེ་བའི་མཚན་ཉིད་བཞག་ཡོང་དུས་ག་ལ་དང་པོ་ཁོ་རང་ཐ་དད་གང་ཞིག་ཟེར་གྱི། དེ་སྒྲུབ་བྱེད་དང་པོ་དེ་ཐ་དད་ཀྱི་སྐད་ཆ་བཤད་ཡོང་གི་འདུག་ཐ་དད་གང་ཞིག་གཞན་དོན་མི་སྲིད་པའི་ཆོས་ཟེར་དུས་དགེ་བ་བཞག་གི་ཡོད་རེད་བ། དེ་ནས་ཆ་མེད་ཀྱི་ལས་གཅིག་ལ་དགེ་བའི་གི་རྣམ་གཞག་དེ་རུང་གི་མ་རེད། འོ་ད་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡ། ད་ལུས་དེ་ལུས་རིལ་པོ་ཁོ་རང་ཆ་མེད་ཀྱི་དངོས་པོར་བཞག་པས་ན་ལུས་ཆ་ཤས་གཅིག་ལ་ཡ་དཔེར་ན་གདོང་པ་འདྲ་པོ་གཅིག་ལ་ཡ་རས་ཀྱིས་བཀབ་བྱས་ནས་བཞག་པས་ན་དེ་ནི་གདོང་པ་མན་ཆད་ད་གདོང་པ་མན་ཆད་ཀྱི་ལུས་དེ་ཚོ་ཆ་ཚང་ལ་ཕར་སྒྲིབ་པ་ཞིག་བཞག་དགོས་ཀྱི་རེད། གང་ཡིན་ཟེར་ན་ཁོ་ལུས་རིལ་པོ་ཁོ་རང་ཆ་མེད་ཀྱི་དངོས་པོ་རེད་འདུག་ཨ་ལབ་ཡོང་དུས་ག་ལ་ད་དེ་ཡང་དེ་ལ་ཡ་ཕར་བསམ་ཚུལ་བཤད་ཡོང་དུས་ལུས་དེ། དཔེ་དེ་ལུས་ཀྱི་དཔེར་ན་གདོང་པ་འདྲ་པོ་གཅིག་ལ་ཡ། ལུས་དེ་བཀབ་ཡ་དེ་གོས་ཀྱིས་བཀབ་རེད་མ་གཏོགས་ཡན་ལག་ཅན་ཁོ་རང་ལ་སྒྲིབ་མ་སྒྲིབ་ཟེར་དེ་ཆ་ཡོད་མ་རེད་ཟེར་ལབ་ཡོད་ན། ད་དེ་འདྲ་ལབ་ཡོད་ན་ནི་ལུས་ལ་ཡ་ད་གདོང་པ་འདྲ་པོ་གཅིག་ལ་ཡ་རས་བཀབ་པ་དེའི་ཚེ་ན་དེ་ནས་ཡན་ལག་གཞན་པ་ལུས་ག་རེ་ཟེར་བ་དེ་ལུས་ལ་ད་གདོང་པ་འདྲ་པོ་ལ་ཡ་རས་འདྲ་པོ་བཀབ་པ་དེའི་ཚེ་ན་ཨ་ནི་གདོང་པ་དེ་མཐོང་ཡ་ཡོད་རེད་ཡོད་མ་རེད་ཟེར་ལབ་ཡོང་དུས། མཐོང་ཡ་ཡོད་མ་ལབ་ཀྱི་རེད་བ། མཐོང་ཡ་ཡོད་པ་ད་ལུས་གདོང་པ་ཁོ་རང་གི་བློ་ལ་གདོང་པ་ཁོ་རང་གི་ལུས་ཅན་ལུས་ཁོ་རང་ལ་ཡ་སྒྲིབ་གཞི་གང་ཡོད་མ་རེད། ཁོ་ལུས་ཅན་ཡན་ལག་ཅན་ཁོ་རང་ལ་ད་སྒྲིབ་པ་ཅིག་སྒྲིབ་ཀྱི་ཡོད་མ་རེད། གོས་ཀྱིས་སྒྲིབ་པ་རེད། ཡན་ལག་ཅན་ཁོ་རང་ལ་སྒྲིབ་ཀྱི་མ་རེད་ལབ་ཡོང་དུས་ཨ་ནི་དེ་ཐལ་བ་ཡོང་གི་རེད། གོས་གཡོགས་པའི་སྐབས་དེ་ལ་ཡ་གདོང་པ་དེ་མཐོང་བ་ཐལ་བའི་སྐྱོན་དེ་ཡོང་གི་རེད་གཅིག་བཤད། དེ་ནས་དེ་གཞུག་གུ་དེ་ལ་ཡ། ད་ལུས་ཀྱི་ཆ་ཤས་གཅིག་ལ་ཡང་ཚོན་གྱི་རྩི་འདྲ་བོ་བཏང་བས་ན། དཔེར་ན་ང་ཚོ་གདོང་པ་ལ་ཡང་ཚོན་དམར་པོ་འདྲ་བོ་བྱུགས་པས་ན། དེ་ནས་མགོ་དང་དེ་ནས་ལག་པ་དང་དེ་ཚོ་ཡང་ཚོན་གྱི་རྣམ་གཞག་ཕར་འགྱུར་བ་ཅིག་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་ལུས་རིལ་པོ་ཁོ་རང་ཆ་མེད་དངོས་པོ་གཅིག་པ་རེད། འོན་ཏེ་ག་ལ་གཅིག་ལ་ཚོན་འགྱུར་བ་དེ་ཟེར་ན་གཞན་པ་གང་ག་ལ་ཡང་ཚོན་གྱི་ཁ་འགྱུར་བ་ཅིག་བཞག་དགོས་ཀྱི་རེད་བ་ཟེར་ལབ་ཡོང་དུས་ག་ལ་དེ་རེད། ཡིན་ན་ཡང་དེ་ཚོན་གྱི་ཁ་འགྱུར་བ་ཙམ་མ་གཏོགས་ལུས་ལ་ཡན་ལག་ཅན་ལ་ཁ་འགྱུར་གྱི་ཡོད་མ་རེད། དེ་འདྲའི་བསམ་ཚུལ་བཤད་པས་ན། ད་ཅིག་ཚོན་གྱི་ཁ་བསྒྱུར། དཔེར་ན་གདོང་པ་འདྲ་པོ་ལ་ཡ་ཚོན་དམར་པོ་འདྲ་པོ་བྱུགས་པ་ཡིན་ན་ཚོན་གྱི་ཁ་བསྒྱུར་བ་ཙམ་མ་རེད། གདོང་པ་ཁོ་རང་ལ་ཁ་བསྒྱུར་ཡ་ཡོད་མ་རེད། ཁ་བསྒྱུར་མ་བསྒྱུར་གྱི་རྣམ་གཞག་དེ་གང་ཡོད་མ་རེད་ལབ་པས་ན། ད་དེ་ལ་ཡ་ད་དེ་རིང་གི་རྩ་བ་དེ་རེད། རྩ་བ་དེ། ཚིགས་བཅད་བྱས་ན་86་དེ་ཁ་སང་དེ་ད་ཡ་བསྐྱར་ཟློས་འདྲ་པོ་དེ་འདྲ་ཅིག་བྱས་རེད་བ། ངས་ཁ་སང་དེ་ཅིག་ཞུས་ཚར་རེད། ཡིན་ན་ཡང་དེ་ལ་ཡ་བལྟས་ཚེ་ག་རེ་ཟེར་བ་རེད། ཞུ་སྟངས་མི་འདྲ་བ་འདྲ་བོ་ཞུས་པ་ཡིན་ན་ད་ལྟ་སྔོན་ལ་ཞུས་པ་དེ་ཡིན་རེད་བ། དགེ་མི་དགེའི་རྣམ་གཞག་དེ་བཤད་བཞག་པ་དེ་མ་ཡིན་པའི་ཆེད་ལུས་ཁོ་རང་གི་ལས་ལ་སྦྱར་ནས་གསུང་གི་འདུག་བ། འོ་ད་དེ་བྱས་ད་དེ་རིང་གི་རྩ་བ་དེ་རེད་བ། གྱུར་པའམ་མ་རྟོགས་ག་རེ་ཟེར། གྱུར་པའམ་མ་གྱུར་རྟོགས་པར་འགྱུར། གྱུར་པའམ་མ་གྱུར་རྟོགས་པར་འགྱུར། ད་རྩ་བ་དེ་གཉིས་སོང་ཨ། རྩ་བ་ད་དེབ་དེ་ཡོང་རྒྱུ་ཡིན་ན་ཤོག་གྲངས་413་ནང་འདུག་བ། ད་ཚོན་གྱི་འདི་ཟེར་བ་ཁ་སང་གི་རྩ་བ་དེ་བྱས་པས་ན། མཐོང་འགྱུར་ས་གཅིག་ཚོན་གྱིས་གྱུར་ནའང་གཅིག་བྱས་ད་འདི་འགྲོ་ཚར་རེད། ད་དེ་རིང་རྩ་བ་དེ་གྱུར་པའམ་མ་གྱུར་རྟོགས་པར་འགྱུར། གྱུར་པའམ་མ་གྱུར་རྟོགས་པར་འགྱུར་ཟེར་གི། ད་རྩ་བ་དེ་གི་འགྲེལ་བ་ཞུས་པས་ན་ད་དེ། འགྲེལ་བཤད་ནང་ཞུས་པ་ནང་བཞིན་ཞིག་ཞུས་པས་ན་འདྲ་རེད། བྱས་ཙང་ད་ལྟ་དེ་ཚོན་གྱི་ཁ་བསྒྱུར་བ་དེའི་ཚེ་ན་ད་ཚོན་གྱི་ཕར་ལུས་ཆ་ཤས་དེ་འདྲ་ལ་ཁ་བསྒྱུར་བ་ཙམ་མ་རེད། ཡན་ལག་ཅན་ལ་ཡན་ལག་ཁོ་རང་ལ་ཁ་བསྒྱུར་བ་ཡོད་མ་རེད་ཟེར་ལབ་ཡིན་ན། ད་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཡན་ལག་ཅན་ལ་ཁ་བསྒྱུར་བ་མ་རེད། ཚོན་གྱི་ཁ་བསྒྱུར་བ་རེད་ཟེར་ལབ་ཡིན་ན། དེ་འདྲ་ཡིན་དུས་ག་ལ་ད་དཔེར་ན་ང་ཚོ་གདོང་པ་ལ་ཚོན་ཞུགས་ཡོང་དུས་ཚོན་གདོང་པ་ཁོ་རང་དངོས་གནས་བྱས་ན་འགྱུར་བ་རེད་བ། ཚོན་གྱིས་འགྱུར་སོང་བ། ཚོན་གྱིས་དམར་པོ་འདྲ་བོ་བྱས་པས་ན་གདོང་པ་དམར་པོ་ཆགས་ཤག་ཟེར་གྱི་རེད་མ་གཏོགས། གདོང་པ་ལ་ཚོན་གྱིས་དམར་པོ་ཆགས་ཤག་གདོང་པ་དམར་པོ་ཆགས་མི་འདུག་ཟེར་དབྱེ་བ་ཕྱེ་ཡ་ཟེར་གང་མི་འདུག་བ། ཡིན་དུས་ག་ལ་ད་ཁོ་རང་གི་བསམ་ཚུལ་ལ་ཡང་དེ་ཚོན་གྱི་ཁ་བསྒྱུར་བ་ཙམ་མ་གཏོགས་ཡན་ལག་ཅན་ལ་ཁ་བསྒྱུར་བ་ཡོད་མ་རེད་ཟེར། དེ་འདྲའི་ལབ་ཡོང་དུས་དེ་མ་གྱུར་རྟོགས་པར་འགྱུར་ཟེར། ད་མ་གྱུར་གྱུར་པའམ་མ་གྱུར་རྟོགས་པར་འགྱུར་ཟེར། གྱུར་པའམ་མ་གྱུར་རྟོགས་པར་འགྱུར་ཟེར་ཏེ། ཡན་ལག་ལ་ཡང་ད་ལུས་ཀྱི་ཚོན་གྱི་ཁ་བསྒྱུར་བ་དེའི་ཚེ་ན། དུས་དེའི་ཚེ་ན་རེད་བ། དུས་གཅིག་ཏུ་ད་དུས་ཚོད་གཅིག་ནང་ལོགས་ལ་ཚོན་གྱི་ཁ་བསྒྱུར་བའི་གི་གདོང་པ་གཅིག་དང་ཚོན་གྱི་ཁ་མ་བསྒྱུར་བའི་གདོང་པ་གཉིས་དུས་གཅིག་ཏུ་རྟོགས་པར་ཐལ་བའི་སྐྱོན་ཡོང་གི་རེད། ཁྱེད་རང་ལབ་སྟངས་བྱས་པས་ན་ཚོན་གྱི་ཁ་བསྒྱུར་བ་རེད། ཡན་ལག་ལ་ཁ་བསྒྱུར་བ་མ་རེད། ཡན་ལག་ཅན་ལ་ཁ་བསྒྱུར་བ་མ་རེད་ལབ་པས་ན་ད་དེ་ཐལ་བའི་སྐྱོན་ཡོང་གི་རེད། དུས་གཅིག་ཏུ་ལྟ་བ་དེའི་ཚེ་ན་རེད་བ། གདོང་པ་ལ་ཡང་ལྟ་བ་དེའི་ཚེ་ན་ཚོན་གྱི་ཁ་བསྒྱུར་བའི་གདོང་པ་གཅིག་དང་ཚོན་གྱི་ཁ་མ་བསྒྱུར་བའི་གདོང་པ་གཉིས་དུས་གཅིག་ཏུ་ལྟ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་ཚོན་གྱི་བསྒྱུར་མ་བསྒྱུར་མ་གཏོགས་ཡན་ལག་ཅན་ལ་འགྱུར་བ་མེད་པའི་ཕྱིར་ཟེར་བཏང་དགོས་རེད་བ། ད་དེ་ད་དོན་དག་ཡག་གི་སྒོ་ལས་མ་བྱས་པས་ན་གཟུགས་ཅན་རགས་པ་དེ་ཆ་མེད་ཀྱི་དངོས་པོ་ཡིན་པ་དགག་ཡ་དེ་གསུང་གི་ཡོད་རེད་བ། ད་དེ་བྱས་དེའི་ཕྱིར་ཚོགས་པ་གཅིག་ཡོད་མིན། རྒྱུ་མཚན་འདི་ཡི་ཕྱིར་ད་ རྒྱུ་མཚན་འདི་ཡི་ཕྱིར་ད་དེ་འདྲའི་གི་སྐྱོན་མང་པོ་ཡོང་གི་ཡོད་རེད། ཆ་མེད་ཀྱི་དངོས་པོ་བཞག་པ་ཡིན་ན། ཆ་མེད་ཀྱི་དངོས་པོ་བཞག་པ་ཡིན་ན་ད་བསྒྲིབས་པ་དང་མ་བསྒྲིབས་པའི་ཁྱད་པར་མེད་དེ་ཉིད་རེད་བ། འོ་ཚོན་བསྒྱུར་བ་དང་མ་བསྒྱུར་བའི་ཁྱད་པར་མེད་དེ་ཉིད་གང་ག་ལོ། ལུས་ཀྱི་མགོ་ནས་རྐང་པ་བར་དུ་ལ་ཡ་ད་ཚོན་གྱིས་བསྒྱུར་མ་བསྒྱུར་ཁྱད་པར་མེད་པ་ཞིག་ཁས་ལེན་དགོས་ཡ། རོ་ཚོན་བསྒྱུར་བ་ཚེ་གང་ག་ལ་ཚོན་བསྒྱུར་བ་ཁས་ལེན་དགོས་ཡ། གཡོ་འགུལ་བྱས་པ་འདི་ཚེ་གང་གས་ཀྱི་གཡོ་འགུལ་བྱས་པ་ཁས་ལེན་དགོས་ཡ། ལུས་ཀྱི་བྱ་བ་གཅིག་ད་ལུས་ཀྱི་ཆ་ཤས་ཀྱི། ལུས་ཀྱི་ཡན་ལག་གི་གཅིག་གི་བྱ་བ་བྱེད་པ་དེ་ཚེ་ན་ལུས་ཐམས་ཅད་ཀྱི་བྱ་བ་བྱེད་དགོས་པ་ཐལ་བའི་སྐྱོན་ཡོང་གི་ཡ། སྐྱོན་ཡོང་ཡ། རེད་བ། ད་ཆ་མེད་འགྱོ་གི་གཅིག་ཡིན་ན། ཆ་མེད་འགྱོ་གི་གཅིག་ཡིན་ན་ནི་ད་ཅིག་གི་ག་རེ་ཟེར་བ། ཆ་མེད་འགྱོ་གཅིག་ཡིན་ན་ད་དེ་འདྲའི་ཅིག་ཐལ་བའི་སྐྱོན་ཡོང་གི་རེད། དེ་འདྲའི་ཕྱིར་ད་སྐྱོན་དེ་འདྲའི་ཡོད་པ་དེའི་ཕྱིར་ན་ཟེར་བ། དེའི་ཕྱིར་ཟེར། སྐྱོན་དེ་འདྲའི་འདུག་ག་ཟེར་བ། ཆ་མེད་ཀྱི་དངོས་པོ་ད་ལྟ་ཟག་བཅས་ད་ག་རེ་ཟེར་བ། ཡན་ལག་ཅན་གྱི་གཟུགས་ཀྱི་ཕུང་པོ་ང་རང་ཚོ་མཐོང་བསྡད་ཡ་དངོས་པོ་དེ་རགས་པོ་དེ། ཆ་མེད་ཀྱི་དངོས་པོ་ཅིག་བཞག་པས་ན་སྐྱོན་དེ་འདྲ་ཡོད་པ་དེའི་ཕྱིར་ཚོགས་པ་གཅིག་ཡོད་མེད་ཟེར་དུས་ག་ལ་ད་ཉེ་བར་ལེན་པའི་ཕུང་པོ་ཁོ་རང་སྐྱེས་བུ་རྒྱུད་ཀྱི་ལུས་ཀྱི་ཕུང་པོ་དེ་ད་ཅིག་གི་འདི་རེད། རགས་པ་རེད། རགས་པ་ཟེར་དུས་ག་ལ་ད་མཐོང་ཡ་ཡོད་དེ་ཉིད་ཅིག་རེད་ར། དབང་ཤེས་ཀྱིས་མཐོང་ཡ་ཡོད་དེ་ཉིད་ཅིག་རེད། དབང་ཤེས་ཀྱིས་མཐོང་ཡ་ཡོད་དེ་ཉིད་རགས་པ་དེ་ཆ་མེད་ཀྱི་གཅིག་ཏུ་ཡོད་པ་མིན་ཏེ། རེད་བ། ཆ་མེད་ཀྱི་གཅིག་པུ་མ་རེད། ཆ་མེད་གཅིག་པུ་མ་ཡིན་ཏེ་གཡོ་མི་གཡོ། བྱ་བ་མི་འདྲ་བ། ད་བྱ་བ་ཡིན་ན་བྱ་བ་མི་འདྲ་བ། བྱ་བ་མི་འདྲ་བ་ཅིག་རེད་བ། བྱ་བ་མི་འདྲ་བ་ཡོང་བསྡད་ཡ། གཡོ་མི་འགུལ་བ་དགེ་བ་ཐ་དད་འདུས་པའི་གི་ད་གཟུགས་ཀྱི་ཕུང་པོ་ཡིན་པའི་ཕྱིར། དགེ་བ་དུ་མ་འདུས་པའི་གཟུགས་ཀྱི་ཕུང་པོ་ཡིན་པའི་ཕྱིར་རེད་བ། དགེ་བ་དུ་མ་འདུས་པའི་གཟུགས་ཀྱི་ཕུང་པོ་ཡིན་པའི་ཕྱིར་ཟེར་དུས་ད་ག་ད་གིན་སྔོན་ལ་ཡ། ལས་ནི་གཅིག་ལ་མི་རུང་ཕྱིར་ཟེར་དུས་ལས་ཆ་མེད་ལས་ཆ་མེད་ཀྱི་ད་ཆ་ལས་ནི་ཆ་མེད་ཀྱི་ལས་གཅིག་ལ་དེ་ནི། ཅིག་ག་རེ་ཟེར་གཞན་དོན་རུང་མ་རུང་ཅིག་བཤད་མི་འདུག་བ། རེད་བ། ད་འདི་ཡིན་དུས་ལུས་ཀྱི་ཕུང་པོ་དེ་གང་འདྲ་ཞིག་འདུས་བསྡད་ཡོད་ལབ་ན་དགེ་བ་དུ་མ་འདུས་པའི་གི་ད་ཕུང་པོ་ཆགས་བསྡད་ཡོད་རེད། དགེ་བ་དུ་མ་འདུས་ཟེར་དུས་ག་ལ་ད་ང་ཚོའི་ལུས་དེ་ལ་ཡང་ཆ་ཤས་མང་པོ་འདུག་བ། དེ་ཚོ་གང་ག་ལོ་གཅིག་གིས་གཅིག་ལ་ཞེ་འདོད་ཡོད་མ་རེད་བ། ཞེ་འདོད་མེད་པའི་གི་ད་ཐ་དད་ཡིན་པའི་གི་ཆ་ཤས་ཡོད་དེ་ཉིད་ཀྱི་གཟུགས་ཅན་འདི་ལ་ཡང་ད་ཅིག་གི་དགེ་བ་དུ་མ་འདུས་པའི་གི་ཆོས་དེ་གཟུགས་ཀྱི་ཕུང་པོ་རེད། དེ་འདྲ་ཡིན་ཙང་། ཆ་མེད་ཀྱི་དངོས་པོ་ཅིག་ཡིན་ན་ནི་དགེ་བ་དུ་མ་འདུས་པ་ཟེར་དེ་བཞག་ཤེས་མ་རེད་ཟེར་བ། དགེ་བ་དུ་མ་དགེ་བ་འདུས་མ་འདུས་ཟེར་དེ་བཞག་ཤེས་མ་རེད། གཅིག་རེད་དོ། ཆ་མེད་ཀྱི་གཅིག་རེད་དོ། དེ་ཡིན་དུས་ད་གཟུགས་ཀྱི་ཕུང་པོ་དེ་ཆ་མེད་མ་རེད། ཆ་མེད་མ་ཡིན་ཏེ་དགེ་བ་དུ་མ་འདུས་པའི་གི་གཟུགས་ཀྱི་ཕུང་པོ་ཡིན་པའི་ཕྱིར། ད་དེ་ད་སྡོམ་རྒྱག་ཡོང་དུས་དེ་རེད། གཟུགས་ཅན་གྱི་ཕུང་པོ་དེ་ཆ་མེད་མ་རེད་ཟེར། ད་ཆ་མེད་ཡིན་པ་དགག་སྟངས་དེ་རིགས་པ་མང་པོ་ཞིག་འགྲོ་རེད་བ། ཆ་མེད་ཡིན་ལབ་དུས་དེ་ལ་ཡང་རིགས་པ་མང་པོ་བཏང་བྱས་ནས་དེ་ཕར་བཀག་དེ་ནས་མཐར་ཐུག་རང་ལུགས་ཀྱིས་བཞག་ཡོང་དུས་ག་ལ་དེ་ཕྱིར་ཚོགས་པ་གཅིག་ཡོད་མིན་དེ་རེད། རེད་བ། དེ་ཕྱིར་ཚོགས་པ་གཅིག་ཡོད་མིན། ད་དེ་ཡིན་དུས་ང་ཚོ་ནམ་རྒྱུན་བསྡུས་གྲྭའི་ནང་ལོགས་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་ཟེར་དུས་ག་ལ་དང་པོ་དེ་གཞན་ལུགས་དགག་གཞན་གྱི་ལུགས་དགག་པ་ལ་གཞན་གྱི་བསམ་ཚུལ་དེ་ཞིག་མར་བཤད། གཞན་གྱི་བསམ་ཚུལ་བཤད་ནས་གཞན་གྱི་འདོད་པ་དེ་ལ་ཕར་དགག་པ་སྐྱོན་བཞག་པ་དེ་ད་འགྲོ་སོང་བ། གཞན་ལུགས་དགག་ཟེར་དང་པོ་གཞན་གྱི་ལུགས་བཞག་ཡོང་གི་འདུག་བཞག་ཡོང་དུས་དེ་ལ་ཕར་དགག་པ་བརྒྱབ། དེ་ནས་རང་ལུགས་ཀྱི་བཞག་ཟེར་དུས་ཐ་མ་རང་ལུགས་བཞག་པ། དེ་ནས་རྩོད་པ་སྤོང་བ་ཟེར་དུས་ད་རང་ལུགས་བཞག་ཟེར་བའི་རྗེས་ལ་དེ་ལ་ཡང་རྩོད་པ་འདྲ་པོ་བཀོད་སོང་ན་དེ་ལ་ཡང་སྐྱོན་སྤོང་གི་ལན་བཏབ་པ་དེ་ལ་རྩོད་པ་སྤོང་བ་ཟེར་གི་འདུག་འོ་ད་དེ་ད་ཚད་མའི་གཞུང་འདི་ནས་མར་སླེབས་ཡོང་གི་རེད། ད་ང་ཚོ་མ་གི་བསྡུས་གྲྭའི་ནང་ལོགས་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་ཟེར་དེ་དགག་བཞག་སྤོང་གསུམ་གྱི་རྣམ་གཞག་ཡོང་སྟངས་དེ་ད་ཚད་མའི་གཞུང་འདི་ནས་མར་འཕྲོས་ཡོང་གི་ཡོད་རེད། འོ་ད་དེ་ཡན་ཆད་ཀྱི་བསྡུས་གྲྭའི་ད་ག་རེ་ཟེར་ལུས་རྟེན་ཕུང་པོ་དེ་ཆ་མེད་ཀྱི་དངོས་པོ་ཡིན་པ་དགག་པ་དེ་རེད། ད་ཆ་མེད་དངོས་པོ་ཡིན་པ་བཀག་ཡོང་དུས་ག་ལ་དེ་འདྲ་བའི་ལུས་རྟེན་ཕུང་པོ་དེ་དབང་ཤེས་ཀྱི་ཡུལ་ཡིན་པ་སྒྲུབ་ཡ་དེ། ད་ལུས་རྟེན་ཕུང་པོ་དེ་དབང་ཤེས་ཡུལ་ཡིན་པ་སྒྲུབ་ཡ་དེ། ད་དབང་ཤེས་ཡུལ་མ་རེད་ལབ་པས་ན་ད་དབང་ཤེས་ཡུལ་ཡིན་པ་སྒྲུབ་ཡ་དེ་དེ་རེད། ད་དབང་ཤེས་ཡུལ་ཡིན་པ་སྒྲུབ་ཡ། ད་རྩ་བ་དེ། དབང་ཤེས་ཡུལ་ཡིན་པ་སྒྲུབ་ཡ་གི་རྩ་བ་དེ་དེ་རེད་དོ། དུ་མ་ཡིན་ན་སྔ་མ་བཞིན་ཟེར། ཁྱད་མེད་ཕྱིར་དང་ཕྲ་རབ་ཕྱིར་ཟེར། རྟོག་མེད་མེད་རྟོག་མེད་ཕྱིར་ན་ཁྱད་མེད་པར། ད་དེ་རྩ་བ་དེ་ག་རེ་ཟེར་ན་ཁྱད་མེད་ཕྱིར་ན་ཕྲ་རབ་ཕྱིར་ཟེར། ད་དེ་ཡན་ཆད་ཀྱི་རྩ་བ་དེ་ཁ་སང་དེ་དེ་རེད་བ། ད་ཚིགས་བཅད་བཟོས་པས་ན། བརྒྱུད་པ་མ་བརྒྱུད་རྟོགས་པར་འགྱུར། དེ་ཕྱིར་ཚོགས་པ་གཅིག་ཡོད་མིན། དུ་མ་ཉིད་ན་སྔ་མ་བཞིན། ཁྱད་མེད་ཕྱིར་ན་ཕྲ་རབ་ཕྱིར་ལབ་རེད་བ། ད་དེ་གིས་ག་རེ་གསུངས་འདུག་ཟེར་ན། ད་ལུས་རྟེན་རགས་པ་དེ་དཔེར་ན་ང་རང་ཚོ་ལུས་རྟེན་རགས་པ་ལ་སྦྱར་ནས་འདྲ། ད་དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་རགས་པ། གཟུགས་རགས་པ་དེ་ཚོ་རྡུལ་ཕྲན་རེད་མ་རེད། ད་དུ་མ་ཉིད་ཡིན་ན། དུ་མ་ཉིད་ན་ཟེར་དུས་ག་ལ་རྡུལ་ཕྲན་དུ་མ་རེད་པས། སྤྱིར་བཏང་ང་ཚོའི་གཟུགས་ཀྱི་རགས་པ་ཕུང་པོ་རགས་པ་དེ་ཚོ་གང་ལོ་རྡུལ་ཕྲན་དུ་མ་བསགས་པ་ལ་བརྟེན་ནས་གྲུབ་པའི་གི་ད་དབང་ཤེས་ཡུལ་དུ་གྱུར་པའི་ཆོས་ཅིག་བཞག་གི་ཡོད་རེད་བ། ཡིན་ན་ཡང་རྩ་བའི་གི་རང་རྡུལ་ཕྲན་རེད་པས་ཟེར་ན་མ་རེད་བ། རྡུལ་ཕྲན་དུ་མ་རེད་པས་ཟེར་ན་མ་ཡིན། རྡུལ་ཕྲན་དུ་མ་ཡིན་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ནས་དབང་ཤེས་ཀྱི་ཡུལ་ལས་འདས་པ་ཅིག་ཆགས་ཀྱི་ཡོད་རེད། རེད་བ། རྡུལ་ཕྲན་སྔ་མ་སྔ་མ་རྡུལ་ཕྲན་ཕྱི་མ་ཕྱི་མ་ཟེར་ལབ་ཡིན་ད། རྡུལ་ཕྲན་སྔ་མ་དེ་རྡུལ་ཕྲན་ཕྱི་མ་རྡུལ་ཕྲན་སྔ་མ་དེ་དབང་ཤེས་ལས་ཡུལ་ལས་འདས་པ་ནང་བཞིན་རྡུལ་ཕྲན་ཕྱི་མ་དབང་ཤེས་ཡུལ་ལས་འདས་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཟུགས་ཅན་རགས་པ་དེ་དབང་ཤེས་ཡུལ་ལས་འདས་པ་ཆགས་ཀྱི་འདུག་བ། ཨ་ནི་དབང་ཤེས་ཀྱི་ཡུལ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་དབང་ཤེས་མ་རྟོགས་པའི་དབང་ཤེས་ཀྱིས་འོ་ལགས་སོ་མ་རྟོགས་པའི་ད་ཐལ་བ་ཡོང་གི་འདུག་ཟེར་ལ་རེད། རེད་བ། སྔ་མ་བཞིན་ཁྱད་མེད་ཁྱད་པར་ཡང་མ་རེད། རྡུལ་ཕྲན་སྔ་མ་སྔ་མ་ལབ་དུས་ཁོ་ག་རེ་ཟེར་བ་ད། དབང་ཤེས་ཡུལ་མ་ཡིན་པ་ཁྱད་མེད་ཁྱད་མེད་རེད། ཁྱད་པར་ཡོད་མ་རེད། རེད་བ། དེ་ཡིན་དུས་གང་ལ་ང་ཚོ་ནམ་རྒྱུན་ད་ག་རེ་རེད། མངོན་པ་ཀུན་བཏུས་རེད། གཅིག་ནང་ལོགས་ལ་ད་དེ་གང་གིས་ཁས་ལེན་དགོས་ཡིན་ས་རེད་བ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་མ་རེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་ལ་ཡང་ལྔ་ཡིན་ན་བཞག་ཡོད་བ། ལྔ་བཞག་ཡོང་དུས་ག་ལ་འདུས་པ་ལས་བྱུང་བའི་གཟུགས་ཟེར་དུས་ད་རྡུལ་ཕྲན་དེ་ཚོ་བཞག་ཡོད་རེད་བ། རྡུལ་ཕྲན་དེ་ཚོ་ད་རྡུལ་ཕྲན་ལས་རྡུལ་ཕྲན་གྱི་གཟུགས་དེ་ཚོ་ད་དབང་ཤེས་ཀྱི་ཡུལ་མ་ཡིན་པ་ཆོས་སྐྱེ་མཆེད་པའི་གཟུགས་བཞག་ཡོད་རེད་བ། ཆོས་སྐྱེ་མཆེད་པའི་གཟུགས། ཆོས་སྐྱེ་མཆེད་པའི་གཟུགས་བཞག་དུས་ག་ལ་ད་སྤྱིར་བཏང་དབང་ཤེས་ཀྱི་ཡུལ་ཡིན་མཁན་ཅིག་ཡོད་ཆོག་གི་ཡོད་ས་རེད་དེ། ཆོས་སྐྱེ་མཆེད་པའི་གཟུགས་དེ་ལ་མངོན་པ་སྐབས་ཡོད་ཀྱི་གཟུགས་ཟེར་ཡ་སོ་རེད། ད་དེ་འདྲའི་བཞག་གི་ཡོད་རེད། ཡིན་ན་ཡང་ད་ད་ལྟ་འདུས་པ་ལས་བྱུང་བའི་གཟུགས་ཟེར་ཡ་དེ་ད་རྡུལ་ཕྲན་ཕྲ་མོ་དེ་ཚོ་རེད་བ། ད་དེ་དབང་ཤེས་ཡུལ་ལས་འདས་པ་རེད། དབང་ཤེས་ཡུལ་ལས་འདས་པ། ད་དབང་པོ་ཡུལ་ལས་འདས་པ། ཡིད་ཤེས་ཀྱིས་ད་ཤེས་ཐུབ་ཡ་ཅིག་མ་གཏོགས་རེད་བ། དེ་ཡིན་དུས་ད་མངོན་པ་མཛོད་ནང་ག་ས་གཟུགས་ཀྱི་དཔེ་མཐར་ཐུག་པ་དེ་རྡུལ་ཕྲན་བཞག་ཡོད་རེད་བ། རྡུལ་ཕྲ་རབ། ག་ས་གཟུགས་མིང་ཕྲ་རབ་རྡུལ་ཕྲན་དང་ཟེར་ཡོད་རེད། གཟུགས་ཀྱི་མཐར་ཐུག་པ་དེ་རྡུལ་ཕྲན། མིང་གི་མཐར་ཐུག་པ་དེ་ཡི་གེ་ཟེར། ད་དེ་འདྲ་ཅིག་མངོན་པ་མཛོད་ནང་བཤད་ཡོད་རེད་བ། དེ་ཡིན་དུས་ད་རྡུལ་ཕྲན་སྔ་མ་སྔ་མ་དེ་དབང་ཤེས་ཡུལ་ལས་འདས་པ་ནང་བཞིན་རྡུལ་ཕྲན་ཕྱི་མ་ཕྱི་མ་དེ་དབང་ཤེས་ཡུལ་ལས་འདས་པ་རེད། དེ་འདྲ་ཡིན་ཙང་རྡུལ་ཕྲན་ཡིན་པ་ཡིན་ན་དབང་ཤེས་ཡུལ་ལས་འདས་པ་ཆགས་ཀྱི་རེད། དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་དབང་ཤེས་ཡུལ་མ་ཡིན་པར་ཐལ། རྡུལ་ཕྲན་དུ་མ་ཡིན་པའི་ཕྱིར། ད་རྡུལ་ཕྲན་དུ་མ་ཡིན་ན་དབང་ཤེས་ཡུལ་ལས་འདས་པ་རེད་ཤག་ད་དེ་ཡིན་དུས་ཕྲ་རབ་ཡིན་ཟེར་ལབ་ན་རྡུལ་ཕྲ་རབ་ཡིན་ལབ་པས་ན་དེ་ཡང་འགྲིག་ཡོད་མ། རྡུལ་ཕྲ་རབ་ཡིན་ན་དབང་ཤེས་ཡུལ་ལས་མ་འདས་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ད་རྡུལ་ཕྲ་མོ་རྡུལ་ཕྲན་རགས་པ་དེ་ཚོ་དབང་ཤེས་ཡུལ་མ་རེད་པས། དབང་ཤེས་རྟོགས་པ་མ་རེད་པས་ཟེར་ལབ་ན། རྟོགས་པ་མེད་ལབ་པས་ན་ད་དེ་ཡིན་ད་དེ་རེད། ག་རེ་ཟ། ཕྲ་རབ་ཕྱིར། ཕྲ་རབ་ཡིན་ལབ་པས་ན་ད། ད་དེ་རྡུལ་ཕྲ་རབ་ཡིན་ལབ་པས་ན་ད་དབང་ཤེས་ཡུལ་ཟེར་ད་དེ་རེད། ད་རྡུལ་དཔེར་ན་གཟུགས་ཀྱི་ཕུང་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ་རྡུལ་ཕྲ་རབ་ཡིན་ལབ་པས་ན་དབང་ཤེས་ཡུལ་དབང་ཤེས་ཀྱིས་རྟོགས་པ་མིན་པར་ཐལ། རེད་བ། རྡུལ་སྔ་མ་སྔ་མ་དང་ཁྱད་པར་མེད་པའི་ཕྱིར། དེ་ལྟར་ན། རྡུལ་ཕྲ་རབ་ཡིན་པའི་ཕྱིར་ཟེར་ད། རེད་བ། དེ་རྡུལ་ཕྲ་རབ་ཡིན་ཟེར་ན་ད་དེ་རེད། ཁྱད་པར་མེད་པར་མ་འཕྲོས་པ་ཁྱད་པར་མེད་པར་ཟེར། རྟོགས་མིན་ཕྱིར་ན་ག་རེ་ཟ། རྟོགས་མིན་ཞེ་ན་ཁྱད་མེད་པར། མ་འཕྲོས་ཁྱད་པར་རྣམས་ལ་ནི། དབང་ཤེས་དེ་ཡུལ་རྡུལ་ཕྲན་མེད། བྱས་ཙང་ད་དེ། ག་རེ་ཟ། དེ་འདྲ་བའི་གི་རྡུལ་ཕྲན་རགས་རྡུལ་ཕྲན་ཕྲ་མོ་ལ་བརྟེན་ནས་བསགས་པའི་གི་གྲུབ་པའི་རགས་པ་དེ་ཚོ་རྡུལ་ཕྲན་དང་ཁྱད་པར་མེད་པ་དེ་འདྲ་མ་རེད། རྡུལ་ཕྲན་དང་ཁྱད་པར་མེད་པ་དེ་འདྲ། རྡུལ་ཕྲན་དང་ཁྱད་པར་མེད་པ་དེ་མ་རེད། རྡུལ་ཕྲན་དང་ཁྱད་པར་མེད་པ། རྡུལ་ཕྲན་དང་ཁྱད་པར་མེད་པ་ད་གྲུབ་ཡོད་མ་རེད། རྡུལ་ཕྲན་དང་ཁྱད་པར་ཡོད་རེད་ཟེར་བ། རྡུལ་ཕྲན་དང་ཁྱད་པར་ཡོད་རེད། རྡུལ་ཕྲན་དང་ཁྱད་པར་མེད་པ་མ་གྲུབ་སྟེ་ཟེར་དོ། རྡུལ་ཕྲན་དང་ཁྱད་པར་མེད་པ་མ་གྲུབ་སྟེ་རྡུལ་ཕྲན་དང་ཁྱད་པར་ཡོད་པའི་ཕྱིར། ད་རྡུལ་ཕྲན་དང་ཁྱད་པར་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་དབང་ཤེས་ཀྱིས་ད་དེ་རེད་དམིགས་རྐྱེན་བྱེད་ཀྱི་ཡོད་རེད། དབང་ཤེས་ཀྱིས་གཟུང་ཡུལ་བྱེད་པའི་ཕྱིར། དབང་ཤེས་དངོས་སུ་སྐྱེ་ཡ་ལ་གཟུང་ཡུལ་བྱེད་ཡ་དེ་གཟུགས་རགས་པ་དེ་ཚོ་ཡིན་པའི་ཕྱིར་ཟེར་བ། དབང་ཤེས་ཡུལ་དུ་སྐྱེ་ད་དབང་ཤེས་ད་ཅིག་གི་དངོས་སུ་ཡ། སྐྱེ་བར་བྱེད་ཡ་གི་ད་ཡུལ་ཕྲ་བ་དེ་དམིགས་རྐྱེན་ཆགས་བསྡད་ཡོད་ར། དམིགས་རྐྱེན་གཟུགས་རགས་པ་དེ་ཚོ་ཆགས་ཡོད་རེད་བ། ད་དབང་ཤེས་ཀྱི་ཡུལ་ཟེར་དུས་ག་ལ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ད་དེ་ཚོ་གང་ག་ལོ་དབང་ཤེས་ཀྱིས་དངོས་སུ་ད་དབང་ཤེས་ཡ་སྐྱེ་བར་བྱེད་དམིགས་རྐྱེན་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་རྡུལ་ཕྲན་དང་ཁྱད་པར་མེད་པ་དེ་འདྲ་མ་གྲུབ་པ་རེད། ཁྱད་པར་མེད་པ་དེ་འདྲ་མ་གྲུབ་སྟེ་ཁྱད་པར་ཡོད་པའི་ཕྱིར། རེད་བ། ཁྱད་པར་ཡོད་པའི་ཕྱིར། དེ་འདྲ་ཡིན་ཙང་རྡུལ་ཕྲན་མིན། དེ་འདྲའི་ཁྱད་པར་ཡོད་པ་ཡིན་ཙང་རྡུལ་ཕྲན་དང་། གཟུགས་རགས་པ་དེ་ཚོ་ལ་ཡང་། གཟུགས་རགས་པ་དེ་ཚོ་རྡུལ་ཕྲན་ལས་ཁྱད་པར་དུ་འཕགས་པ་ཅིག་བཞག་རྒྱུ་ཡོད་པ་ཡིན་དུས་ཁོ་རྡུལ་ཕྲན་ཆགས་ཀྱི་ཡོད་མ་རེད་ཟེར་བ། རྡུལ་ཕྲན་མིན། ད་རྩ་བའི་ཡ་གི་མགོ་དེ་ལ་རྡུལ་ཕྲན་ཉིད་ཡིན་ནམ་ཟེར་ལབ་རེད་བ། ད་དེ་འདྲ་བའི་གཟུགས་རགས་པ་དཔེར་ན་ཉེ་བར་ལེན་པའི་ཕུང་པོ་དེ་རྡུལ་ཕྲན་ཡིན་ལབ་པས་ན་ད་དེ་སྐྱོན་ཡོང་གི་ཡོད་རེད། དབང་ཤེས་ཡུལ་ལས་འདས་པ་ཅིག་ཡོང་གི་ཡོད་རེད། དབང་ཤེས་ཡུལ་ལས་འདས་པ་མ་རེད། དབང་ཤེས་ཡུལ་ལས་འདས་པ་མ་ཡིན་ཏེ་དེ་དག་དམིགས་ཡུལ་དུ་བྱས་ནས་གཟུགས་རགས་པ་སྐྱེས་པའི་གི་རྣམ་ཤེས་དེ་སྐྱེས་པའི་ཕྱིར་བ། གཟུགས་འཛིན་པའི་གི་རྣམ་ཤེས་དེ་སྐྱེས་པའི་ཕྱིར། དཔེར་ན་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ་གཟུགས་ཀྱི་དབྱིབས་དང་ཁ་དོག་གཉིས་པོ་དེ་ད་དབང་ཤེས་ཀྱི་ཡུལ་རེད་བ། དབང་ཤེས། གཟུགས་ཀྱི་ཁ་དོག་དེ་འདྲས་འདུག་དབྱིབས་དེ་འདྲས་འདུག་བྱས་ནས་དབང་ཤེས་ཀྱིས་མཐོང་གི་ཡོད་རེད་བ། ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དང་ད་དེ་ང་ཚོ་མཐོང་བསྡད་ཡ་དེ་དབྱིབས་དང་ཁ་དོག་དེ་རེད་བ། དབྱིབས་དང་ཁ་དོག་དེ་ད་གཟུགས་རགས་པ་ཆགས་བསྡད་ཡོད་རེད། གཟུགས་རགས་པ་དེ་ད་དབང་ཤེས་ཀྱི་ཡུལ་ཡིན་པའི་ཕྱིར། དབང་ཤེས་ཀྱི་གཟུང་ཡུལ་དུ་གྱུར་པ་ཡིན་པའི་ཕྱིར། དེ་འདྲ་ཡིན་ཙང་རྡུལ་ཕྲན་མིན། འོ་ད་རྡུལ་ཕྲན་མིན་ཟེར་དེ་རེད། ད་དེ་དེ་འདྲའི་ཞིག་གིས་ད་ཕྱི་ལོགས་ཀྱི་གྲུབ་བསྡད་ཡག་གི་རྡུལ་ཕྲན་ད་ག་ས་གཟུགས་རགས་པ་དེ་ཚོ་ཕྱི་དོན་ཕྱི་རོལ་དོན་དུ་གྲུབ་པ། ད་སྤྱིར་བཏང་ང་ཚོ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ད་ད་ལྟ་དེ་ཚད་མ་རྣམ་འགྲེལ་གྱི་གཞུང་གི་ད་ཅིག་གི་ག་རེ་ཟེར་ལུགས་དེ་བྱས་པས་ན་མདོ་སེམས་གཉིས་ཀྱི་ལུགས་ཆགས་ཀྱི་ཡོད་རེད། རེད་བ། མདོ་སེམས་གཉིས་ཀྱི་ལུགས་ཆགས་ཡོང་དུས་ག་ལ་ད་ང་ཚོ་དེ་གསུང་གི་འདུག་བ། ཚད་མ་རྣམ་འགྲེལ་ལེའུ་དང་པོ་དང་གཉིས་པ་མདོ་སྡེ་པ། གསུམ་པ་དང་བཞི་པ་གཉིས་སེམས་ཙམ་པའི་ལུགས་ཞེས་ད་གཙོ་བོ་ཅིག་མིན་འགྲོ། དེ་ཡིན་དུས་ད་སེམས་ཙམ་པའི་ལུགས་དང་མདོ་སྡེ་པའི་ལུགས་ཟེར་དུས་མདོ་སྡེ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་ཡོད་རེད་བ། ད་སེམས་ཙམ་པའི་གི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་ཡོད་མ་རེད། བྱས་ནས་ཕྱི་དོན་ཁས་ལེན། ད་ཕྱི་རོལ་དོན་དུ་མ་གྲུབ་པ་རེད་མ་གཏོགས་ཕྱི་རོལ་གྱི་ཆོས་ཅིག་ཁས་ལེན་གྱི་ཡོད་རེད་བ། ད་ཕྱི་རོལ་གྱི་ཆོས་དེ་དབང་ཤེས་ཀྱི་རྟོག་པ་ཅིག་ཁས་ལེན་གྱི་ཡོད་རེད་བ། ད་ཕྱི་རོལ་གྱི་དོན་དབང་ཤེས་ཀྱི་རྟོག་པ་ཅིག་ཁས་ལེན་གྱི་ཡོད་རེད། ཕྱི་རོལ་གྱི་གཟུགས་དེ་ཚོ་དབང་ཤེས་ཀྱི་རྟོག་པ་ཅིག་ཁས་ལེན་གྱི་ཡོད་རེད་བ། འོ་དེ་རེད། འོ་དེ་རེད། ད་དེ་མ་གཏོགས་ལབ་པས་ན་དབང་ཤེས་ཀྱི་ཡུལ་ག་རེ་ཟེར་བ་ད། རྡུལ་ཕྲན་ནང་བཞིན་བྱས་ཡིན་ལབ་པས་ན་ད་དེ་དགག་ཡ་དེ་གྲུབ་སོང་རེད་བ། ད་དེ་ཕྱི་རོལ་དོན་དུ་མ་གྲུབ་ཟེར་ཡ་ཅིག་དང་ཕྱི་དོན་གྲུབ་ཟེར་ཡ་གི་ད་ཁྱད་པར་ཅིག་ཤེས་དགོས་ས་རེད། རེད་བ། མདོ་སྡེ་པ་ལ་སོགས་པའི་ཕྱི་དོན་གྲུབ་ཟེར་ཡ་དེ། ཕྱིའི་དངོས་པོ་ལ་སོགས་པ་དེ་ཚོ་གི་ཚུར་དམིགས་རྐྱེན་བྱས་ནས་ནང་རྣམ་ཤེས་ཚུར་སྐྱེ་བ་ཁས་ལེན་ཡིན་དེ་ཕྱི་དོན་གྲུབ་པ་ཁས་ལེན་གྱི་ཡོད་རེད་བ། ད་ཕྱི་དོན་མ་གྲུབ་ཟེར་ཡ་དེ། ཕྱིའི་དངོས་པོ་དེའི་སྟོབས་ཀྱིས་ཚུར་གྲུབ་པ་མ་ཡིན་པ། ནང་རྣམ་ཤེས་ཀྱི་སྟོབས་ཀྱིས་ད་བག་ཆགས་བཞག་པའི་བག་ཆགས་ཀྱི་སྟོབས་ཀྱིས་རྣམ་ཤེས་ཀྱི་སྟོབས་ཀྱིས་ད་བག་ཆགས་གཅིག་གི་སྟོབས་ཀྱིས་ད་རྣམ་ཤེས་ཀྱི་གཟུགས་རྟོག་པ་ཅིག་ཕར་བཞག་ཡིན་དེ་ད་ཕྱི་རོལ་དོན་དུ་གྲུབ་པ་ཁས་མ་ལེན་པ་ཟེར་ཡོད་རེད་བ། ཡིན་ན་ཡང་ད་ཕྱི་རོལ་གྱི་ཆོས་དེ་ད་རྣམ་ཤེས་ཀྱི་རྟོག་པ་དེ་ཁས་ལེན་གྱི་ཡོད་རེད། རེད་བ། རྣམ་ཤེས་ཀྱི་དབང་ཤེས་ཀྱི་རྟོག་པ་དེ་ཁས་ལེན་གྱི་ཡོད་རེད་བ། འོ་ད་དེ་ཅིག་ཁྱད་པར་ཅིག་ཡོད་ས་རེད། དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ཡ་ད་རྩ་བ་དེ། འོ་དེ་རེད་ད། དེ་ནི་སྒྲིབ་བྱེད་ལ་སོགས་པ་མེད་པ་དག་ཀྱང་སེལ་བ་ཡིན། ད་དེ་འདྲའི་གི་རིགས་པ་དེ་འདྲ་བཏང་ཡོང་དུས་ག་ལ། འོ་རྡུལ་ཕྲན་རགས་ད་གང་ཚེ་གཟུགས་རགས་པ་དེ་ཚོ་དབང་ཤེས་ཀྱི་ཡུལ་རེད། རྡུལ་ཕྲན་མ་རེད་ཟེར་སྲོལ་རེད་དང་། འོ་ད་རྡུལ་ཕྲན་ལས་ཁྱད་པར་དུ་འཕགས་པ་དེ་སྒྲུབ་ཡ་དང་། འོ་ད་དེ་འདྲའི་གི་དེ་ནས་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ་ཚོ་ཆ་མེད་ཀྱི་དངོས་པོ་མ་རེད་ཟེར་སྲོལ་རེད། ད་རིགས་པ་མང་པོ་བཏང་སོང་། ད་རིགས་པ་དེ་དག་ལ་བརྟེན་ནས། རིགས་པ་དེ་དག་ལ་བརྟེན་ནས་དེ་ནས་གཅིག་གི་གཟུགས་རགས་པ་དེ་ཚོ་ལ་ཡང་སྒྲིབ་བྱེད་ལ་སོགས་པ་ཕྱི་ལོགས་ཀྱི་བཀག་ཡ་ལ་སོགས་པ་དེ་འདྲའི་ཡོད་པ་མེད་པ་ཤེས་བྱ་བ་མེད་པ་ཤེས་ཡ་དེ་ད་བཀག་པ་སེལ་བ་རེད་ཟེར། ད་ཕྱིར་ཁ་ཅིག་གིས་འདི་བཞག་པས་ན། ཡན་ལག་ཅན་ལ་སྒྲིབ་བྱེད་སྒྲིབ་མ་སྒྲིབ་ཆ་ཡོད་མ་རེད་ཟེར་ལབ་སོང་། ཡན་ལག་ཅན་ལ་སྒྲིབ་མ་སྒྲིབ་ཆ་ཡོད་མ་རེད། གོས་ཀྱིས་བསྒྲིབས་པ་རེད། ཚོན་གྱིས་ཁ་བསྒྱུར་བ་རེད་ཟེར་ཡ་གི་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ཁས་ལེན་འདྲ་བོ་དེ་ད་ད་ལྟའི་གི་རིགས་པ་དེ་ཚོ་ལ་བརྟེན་ནས་དེ་ཚོ་གང་ག་སེལ་བ་རེད། རིགས་པ་ཁས་ལེན་དེ་ཚོ་ཕར་སེལ་ནས་ཁས་ལེན་དེ་ཚོ་ད་མེད་པ་བཟོས་པ་རེད་ཟེར་གྱི་རེད་བ། གང་ཡིན་ཟེར་ན། ལུས་རགས་པ་ཡིན་ཚར་བའི་རྗེས་ལ་སྒྲིབ་བྱེད་ཅིག་ཡང་ཡོད་རེད། རེད་བ། ལུས་རགས་པ་དེ་ལ་ཡང་མཐོང་བ་དེ་མ་མཐོང་བ་བཟོ་ཡག་གི་ཡང་ཕྱི་ལོགས་ཀྱི་དངོས་པོ་ཅིག་ཡོད་རེད། རེད་བ། འོ་དེ་སྒྲིབ་བྱེད་ལ་སོགས་པ་ཡོད་པ་དེ་ཤེས་པ་རེད། ཡོད་པ་དེ་ཤེས། མེད་པ་དེ་སེལ་བ་རེད་ཟེར་གྱི། ད་རེད་བ། དེ་ནི་སྒྲིབ་བྱེད་ལ་སོགས་པ་མེད་པ་དག་ཀྱང་སེལ་བ་ཡིན། འོ་ཡ་དེ་བྱས། དེ་ནས་དེ་གཞུག་གུ་ལའང་ཁོ་རང་ཚོ་གཅིག་གི་གཞན་ལུགས་ཀྱི་འདོད་པ་དེ་བཀོད་ནས་དེ་བཀག་ཡོང་དུས་ག་ལ། ད་གཞན་ལུགས་ཀྱི་འདོད་པ་དེ་གཅིག་དེ་འདྲ་ཡིན་ས་རེད། དབང་ཤེས་ཀྱིས་ཡུལ་མཐོང་བ་དེ་ཚེ་ན། ད་ཡུལ་མཐོང་བ་བྱེད་པ་ལ་ཡང་དོན་གཞན་པའི་ཆོས་གཞན་ཅིག་དགོས་ཀྱི་རེད་ཟེར་ལབ་པས་ན་ད་དེ་དགག་པ་རྒྱག་ཡ་དེ་རེད་བ། དབང་ཤེས་ཀྱིས་གཟུགས་མཐོང་བ། དབང་ཤེས་ཀྱིས་ཡུལ་དེ་མཐོང་བ་བྱེད་པ་ལ་ཁོ་རང་གིས་ད་དངོས་གནས་བྱས་ན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་ཅིག་ཚང་སོང་དབང་ཤེས་ཀྱིས་ཡུལ་མཐོང་དགོས་ར། དེ་ལས་དོན་གཞན་པའི་གི་ཆོས་གཞན་ཅིག་གིས་མཐོང་བ་བྱེད་ཡ་ལ་ཡང་ཡན་ལག་གཞན་པ་ཅིག་དགོས་རེད་ལབ་པས་ན་དེ་ཧ་ཅང་ཐལ་བའི་གི་རྩོད་པ་དེ་ད་ཧ་ཅང་ཐལ་བའི་ད་ཅིག་གི་སྐྱོན་སྤོང་ཟེར་རེད། ཧ་ཅང་ཐལ་བའི་སྐྱོན་མཛད་བཞག་པ་དེ་མིན་འགྲོ། དངུལ་ཆུ་གསེར་དང་འདྲེས་པའམ་རྡོ་ཚོན། རྡོ་ཚོན་ལ་སོགས་ཇི་ལྟར་སྣང་། ད་དེ། འདི་ནང་ལ་རྡོ་ཚོན་ལབ་བཞག་ད། ཡང་འགྲེལ་བ་གཞན་པ་ནང་རྡོ་ཚོན་རྡོ་ཚོན་ཟེར་ཡོང་གི་འདུག་རེད་བ། རྡོ་ཚོན་ཟེར་དུས། རྡོ་ཚ་བོ་དེ་མ་རེད། རྡོ་ཚ་བོ་དེ་ཟེར་གྱི་ཡོད་རེད། ད་དེ་ཡིན་དུས་ང་ཚོ་ཆུ་དངུལ་ཆུ་དང་གསེར། ང་ཚོ་ཁ་སང་དེའི་སྔོན་ལ་བགྲོས་པ་ནང་བཞིན་བྱས་ནས་གསེར་ཡང་སྦྱོང་གསེར་བཟོས་ཡོང་དུས་ག་ལ་གསེར་བཟོ་ས་དེ་གི་ད་ཅིག་གི་བཟོ་ས་འདྲ་བོ་དེ་དངུལ་ཆུའི་ནང་ལས་བཟོ་དགོས་ས་ར། དངུལ་ཆུ། ད་དངུལ་ཆུའི་ནང་ལས་གསེར་བཟོས་ཡོང་དུས་དངུལ་ཆུ་དང་གསེར་གཉིས་འདྲེས་བསྡད་པ་ཅིག་ང་ཚོ་དབང་ཤེས་མཐོང་གི་ཡོད་རེད་བ། དབང་ཤེས་ཀྱིས་མཐོང་གི་ཡོད་རེད། རེད་བ། དབང་ཤེས་ཀྱིས་མཐོང་གི་ཡོད་རེད། དེ་ནས་དབང་ཤེས་ཀྱིས་མཐོང་ཡ་དེ། མཐོང་བ་དེ་འཐད་ཀྱི་མི་འདུག་གས། གང་ཡིན་ཟེར་ན། ད་ཁྱེད་རང་གིས་ལབ་པ་ནང་བཞིན་བྱས་ནས་དབང་ཤེས་དེ་ཡུལ་མཐོང་བར་བྱེད་པ་ལ་དོན་གཞན་ཅིག་དགོས་ཀྱི་འདུག་དེ་མེད་པས་ཞེས་རྟགས་གསལ་དེ་བཏང་གི་ཡོད་རེད་བ། ཁྱེད་རང་གིས་དབང་ཤེས་ཀྱིས་ཡུལ་མཐོང་བར་བྱེད་པ་ལ་ཡུལ་གཞན་པ་ཅིག་དོན་གཞན་པ་ཅིག་གིས་དབང་ཤེས་མཐོང་བ་ལ་བྱེད། དབང་ཤེས་མཐོང་བ་ལ་དབང་ཤེས་ཀྱིས་ཡུལ་དེ་མཐོང་བར་བྱེད་པ་ལ་དོན་གཞན་པ་དགོས་ལབ་ན། ད་ནི་ད་ལྟ་དེ་དངུལ་ཆུ་དང་གསེར་གཉིས་འདྲེས་པ་བྱེད་ཡ་དེ་ཡང་དབང་ཤེས་མཐོང་ཡ་དེ་ཡང་ད་ཅིག་གིས་མཐོང་བ་དེ་བཞག་གི་མ་རེད་པས། དེ་མཐོང་བར་བྱེད་པ་ལ་དོན་གཞན་གྱི་ད་ཆོས་ཅན་ཡན་ལག་གཞན་གྱི་ད་ཡན་ལག་གཞན་མེད་པས་ཞེས། དེ་ནས་རྡོ་ཚན་ཟེར་གྱི་འདུག་རྡོ་ཚན་ཟེར་དུས། རྡོ་ཚན་ཟེར་དུས་རྡོ་ཚ་པོ་དེ་ཡིན་ན་དེ་ནང་ལ་རྡོ་ཚོན་ལབ་བཞག་རྡོ་ཚོན་ཡིན་ས་མ་རེད། རྡོ་ཚ་པོ། རྡོ་ཚ་པོ་དེ་འདྲ་ཡིན་དགོས་རེད་བ། ད་ཅིག་གི་ཉི་མ་དང་མེ་གིས་བསྲེགས་པས་ན། མེ་དང་ཉི་མ་གིས་བསྲེགས་པའི་རྡོ་ལ་རྡོ་འདྲ་པོ་དེ་འདྲ་ལ་ཉི་མ་ཚ་པོ་ཤར་བས་ན་དེ་རྡོ་ཚ་པོ་ཆགས་ཡ། ཨ་ནི་རྡོ་ལ་ཡང་མེ་གིས་བསྲེགས་པས་ན་རྡོ་ཚ་པོ་ཆགས་ཡ་ལ་སོགས་པ་དེ་ཚོ་ང་ཚོས་མཐོང་གི་ཡོད་རེད་བ། དབང་ཤེས་ཀྱིས་མཐོང་ནས་དེ་ནས་ག་རེ་ཟེར་བ་རེད། ག་རེ་ཟེར་བ་ད་དབང་ཤེས་ཀྱིས་མཐོང་ནས་དེ་ནས་རྡོ་ཚ་པོ་དེ་ཚོ་ང་ཚོས་དེ་བྱེད་ཀྱི་ཡོད་རེད་བ། ག་རེ་ཟེར་བ་རེད། རྡོ་ཚ་པོ་དེ་ཚོ་ལ་ཡང་ལུས་ལ་སྦྱར་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་རེད་བ་ཡ། འོ་ད་དེ་ཚོ་དབང་ཤེས་ཀྱིས་མཐོང་གི་འདུག་བ། དབང་ཤེས་ཀྱིས་རིག་གི་འདུག་བ། དབང་ཤེས་ཀྱིས་རིག་མཐོང་ཟེར་དུས་ག་ལ་ད་དབང་ཤེས་ཟེར་དུས་ག་ལ་སྒོ་ལྔའི་ཤེས་པ་ལྔ་ཡོད་རེད། དེ་ཚོ་གིས་འོ་ད་ཅིག་གིས་མཐོང་གི་ཡོད་རེད། རིག་གི་ཡོད་རེད། གོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ག་ལ་ད་དེ་མཐོང་བ་དེ་མ་འཐད་པ་མི་འཐད་པར་ཐལ་བའི་སྐྱོན་ཡོང་གི་འདུག་ཁྱེད་རང་གིས་དབང་ཤེས་མཐོང་བ་ལ་དོན་གཞན་ཅིག་དགོས་རེད་ཟེར་ན་ཧ་ཅང་ཐལ་འགྲོ་གི་རེད། དེ་ཚོ་མཐོང་གི་ཡོད་རེད། ཁྱེད་རང་གིས་ཡང་དོན་གཞན་པ་དགོས་ལབ་ན་དེ་ཧ་ཅང་ཐལ་བའི་སྐྱོན་རེད། ཧ་ཅང་ཐལ་གི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ། རྡོ་ཚོན་ཇི་ལྟར་སྣང་། དེ་ནས་དབང་སོགས་སོ་སོར་ནུས་མེད་ན། རྟོགས་པ་ལ་ནི་ཇི་ལྟར་ཡིན། ད་ཁྱེད་རང་གིས་དབང་ཤེས་ཀྱིས་ཡུལ་མཐོང་བར་བྱེད་པ་ལ་དོན་གཞན་པའི་ཡན་ལག་གཞན་པ་ཅིག་དགོས་ཀྱི་རེད་ལབ་པས་ན། ཨ་ནི་ཁྱེད་རང་གིས་དབང་སོགས་དེ་ཚོ་དབང་པོ་དེ་ཚོ་ད་ཅིག་རྒྱུ་རྐྱེན་དང་དམིགས་རྐྱེན་དང་བདག་རྐྱེན་དེ་མ་ཐག་རྐྱེན་གྱི་རྐྱེན་གསུམ་གྱིས་གཟུགས་རྟོགས་པའི་གི་ད་འབྲས་བུ་སྐྱེ་ཡ་དེ་འཐད་ཀྱི་མི་འདུག་བ། འཐད་ཀྱི་ཡོད་མ་རེད། འཐད་ཀྱི་མི་འདུག་ཟེར་བ། ག་རེ་ཟེར། འཐད་ཀྱི་ཡོད་མ་རེད། མི་འཐད་པར་ཐལ། དེ་ནས་དབང་སོགས་ཀྱི་ད་དབང་པོ་ཡིན་ནའི་འདྲ་དམིགས་རྐྱེན་ཡིན་ནའི་བདག་རྐྱེན་སོ་སོ་ནས་དབང་ཤེས་སྐྱེ་ཡ་ལ་ད་ཅིག་གི་དབང་ཤེས་སྐྱེ་ཐུབ་ཡ་གི་འབྲས་བུ་མེད་པ་དེ་ཁྱེད་རང་གིས་ཁས་ལེན་པས་ཞེས། ད་དེ་ཡིན་དུས་ག་ལ་རང་ལུགས་ཀྱི་ག་རེ་དགའ་བ་ཟེར་ན། རྐྱེན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་རྐྱེན་གསུམ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་དེ་ཁྱེད་རང་འཐད་ཀྱི་རེད་མ་རེད། མི་འཐད་པར་ཐལ། ཁྱེད་རང་གིས་འབྲས་བུ་སྐྱེ་བ་ལ་རྐྱེན་དོན་གཞན་ཅིག་ཡོད་པ་ཁས་ལེན་པའི་ཕྱིར། ད་རྐྱེན་དོན་གཞན་ཡོད་པ་ཁྱེད་རང་ཁས་ལེན་གྱི་ཡོད་རེད། དེ་ནས་ཁྱེད་རང་གིས་ཡང་ཁས་ལེན་འདྲ་བོ་ཅིག་ག་རེ་ཟེར་ན། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་སོ་སོ་ནས་འོ་ད་རྣམ་ཤེས་སྐྱེ་ཡ་མེད་པ་དེ་ཁྱེད་རང་གི་ཁས་ལེན་རེད། རེད་བ། ཁས་ལེན་རེད། ཁས་ལེན་པ་རེད། དེ་འདྲ་ཡིན་ཙང་ད། དེ་འདྲ་ཡིན་ཙང་ད་དམིགས་རྐྱེན་དང་བདག་རྐྱེན་དེ་མ་ཐག་རྐྱེན་ཚོགས་པ་དེ་གི་འབྲས་བུ་སྐྱེ་ཡ་ལ་ཡང་རྐྱེན་དོན་གཞན་མེད་པའི་ཕྱིར། ད་ཁོ་རང་གི་རྩ་བའི་དམ་བཅའ་དེ་རེད་བ། དམིགས་རྐྱེན་དང་བདག་རྐྱེན་དེ་མ་ཐག་རྐྱེན་ཚོགས་པ་ཡོད་ན་ཡང་འབྲས་བུ་སྐྱེ་ཡ་ལ་དོན་གཞན་ཡན་ལག་གཞན་པ་ཅིག་དགོས་ཀྱི་རེད་ཟེར་ལབ་ཡོད་རེད་བ། དེ་མེད་པའི་ཕྱིར། རེད་བ། དེ་མེད་པའི་ཕྱིར། ད་དེ་རྒྱུ་རྐྱེན་ཚོགས་པ་ལ་བརྟེན་ཏེ་འབྲས་བུ་སྐྱེ་ཡ་དེ་ང་ཚོ་རྣམ་འགྲེལ་ལེའུ་དང་པོ་ནང་ལོགས་ལ་རྒྱུ་ཚོགས་པ་ལས་འབྲས་སྐྱེས་པ་ཟེར་བ། རྒྱུ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་པ། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་རྐྱེན་གསུམ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་བ་ཡོད་པ་དེ་ད་ལེའུ་དང་པོ་ནང་གྲུབ་ཚར་བ། དེ་ཡིན་དུས་ད་ཁོང་གིས་ཁ་ཅིག་གི་བསམ་ཚུལ་ལ་ད་བྱས་ཙང་རྐྱེན་དེ་འདྲའི་རྗེས་ཀྱི་དབང་ཤེས་སྐྱེ་ཡ་ལ་ཡང་རྐྱེན་གཞན་པ་ཅིག་རེད་བ། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ཚོགས་པ་དེ་ཡང་འབྲས་བུ་སྐྱེ་ཡ་ལའང་དོན་གཞན་ཅིག་ལ་བརྟེན་ག་སོ་དོན་གཞན་གཅིག་ལ་བརྟེན་ནས་རྣམ་ཤེས་སྐྱེ་དགོས་པ་ཅིག་བཤད་ཀྱི་འདུག་དེ་མེད་པའི་ཕྱིར་རོ། ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་བའི་ཕྱིར། དེ་འདྲ་ཅིག་གསུང་དགོས་ཟེར་བ། ད་ཁ་ཅིག་གི་འདོད་པ་དེ་རེད། ཁ་ཅིག་གི་ཁས་ལེན་དེ་དབང་སོགས་སོ་སོ་ལ་ནུས་པ་ཡོད་མ་ལབ་དུས་དབང་པོ་བདག་རྐྱེན་དེ་མ་ཐག་རྐྱེན་སོ་སོ་ནས་དབང་ཤེས་སྐྱེ་ལ་བདག་རྐྱེན་ནུས་པ་ཡོད་མ་རེད་ཟེར་གཅིག་ལབ་རེད་བ། ད་དོན་དག་ལ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ཟེར་ཅིག་གོ་གི་ཡོད་རེད་བ། དེ་ཡིན་དུས་ག་ལ་ནི་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གིས་ད་ལྟ་དེ་རྣམ་ཤེས་སྐྱེ་བ་ལ་ཅིག་གི་རྣམ་ཤེས་སྐྱེ་བའི་གི་ད་རྣམ་ཤེས་དབང་ཤེས་ཀྱི་རྣམ་ཤེས་མཐོང་བ་ལ་ད་ཅིག་གི་དོན་གཞན་གྱི་ཡན་ལག་དོན་གཞན་ཅིག་འདུས་པ་ཅིག་ཁས་ལེན་དགོས་འདུག་བ། དེ་དེ་ཁས་ལེན་པས་ན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ལ་བརྟེན་ནས་འབྲས་བུ་སྐྱེ་ཡ་མེད་པ་ཁས་ལེན་དགོས་ཅིག་ཁས་ལེན་གྱི་རེད་པས་ཟེར། ད་རྟགས་གསལ་དེ་བཏང་གི་ཡོད་རེད། མི་འདོད་པའི་ཐལ་བ་དེ་རེད། མི་འདོད་པ་དེ་དང་ཐལ་བ་འདོད་པ་ཁོ་རང་གི་འདོད་པ་དེ་ག་རེ་རེད་ཟེར་ན་དེ་ནུས་པ་མེད་པ་དེ་རེད། འོ་ནུས་པ་མེད་པ་དེ་ཁོ་རང་ཁས་ལེན་བྱེད། དེ་ནས་རང་ལུགས་ཀྱི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཡན་ལག་དོན་གཞན་མེད་པ་དེ་རང་ལུགས་ཁས་ལེན་བྱེད་རེད་བ། རང་ལུགས་ཀྱི་ཁས་ལེན་དེ་རེད་བ། དེ་བྱེད་ད་དེ་འདྲ་ཅིག་ཡིན་ས་རེད་ཡ། རྩ་བ་དེ་བྱེད། དེ་ནས་དེ་གཞུག་གུ་ལ་ད་དེ་འདྲའི་ལབ་ཡོང་དུས། ད་དེ་ཡིན་དུས་ག་ལ་དེ་རྐྱེན་གསུམ་ཚོགས་པ་ལ་བརྟེན་ནས་ འབྲས་བུ་སྐྱེ་མི་འཐད་པར་ཐལ་ཟེར་ལབ་ཡོང་དུས་ག་ལ་ཁོ་ལ་ཡང་གནོད་བྱེད་ཟུག་ནས་ད། ཁོ་རང་ལུགས་ཀྱི་རྐྱེན་གསུམ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ཟེར་གྱི་རེད། ད་ཁྱེད་རང་ལ་ཡང་རྐྱེན་གསུམ་ཚང་བ་ལ་བརྟེན་ནས་འབྲས་བུ་མི་སྐྱེ་བར་ཐལ། ཁྱེད་རང་གིས་འབྲས་བུ་སྐྱེ་བ་ལ་རྐྱེན་ཡན་ལག་དོན་གཞན་དགོས་པས་ཞེས་ལབ་དགོས་རེད་བ། ད་དེ་ཡིན་དུས་རྐྱེན་གསུམ་ལ་བརྟེན་ནས་འབྲས་བུ་སྐྱེ་བ་མི་འཐད་པར་ཐལ་ཟེར་དུས་ཡང་ཁ་ཅིག་གིས་དེ་གི་ཁས་ལེན་འདྲ་བོ་དེ་ལ་ཡང་ཁས་ལེན་འགྱུར་བ་བཏང་ནས་རྐྱེན་གསུམ་ལྡན་པ་ལ་རྐྱེན་གསུམ་ལ་ག་ཟེར་བ་རྐྱེན་གསུམ་ལྡན་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ཟེར་ལབ་པས་ན། རྐྱེན་གསུམ། ད་དེ་རྐྱེན་གསུམ་ལྡན་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ཟེར་ལབ་པས་ན། དེ་ཡང་ཟེར་བ། ད་དེ་རྩ་བ་ཀློག་པས་ན་འདི་རེད་བ། ལྡན་ལས་ཤེ་ན་ཟེར། ལྡན་ལས་ཤེ་ན་དེ་དེ་མཚུངས་ཟེར། ལྡན་ལས་ཤེ་ན་དེ་དེ་མཚུངས་ཟེར་དུས་ག་ལ་བར་ད། རྐྱེན་གསུམ་ལྡན་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡིན་ཟེར། ད་ཁ་ཅིག་གིས་ཚུར་ལབ་པས་ན་དེ་ལ་ཡང་རང་ལུགས་ཀྱི་དེ་དེ་མཚུངས་ཟེར། དེ་ལ་ཐལ་བ་དེ་མཚུངས་ཀྱི་རེད། ཁྱེད་རང་གིས་རྒྱུ་རྐྱེན་ཚོགས་མ་ཚོགས་ཀྱི་ཐོག་ནས་རྒྱུ་རྐྱེན་ཚོགས་པ་ལ་ག་རེ་ཟེར། རྒྱུ་རྐྱེན་ཚོགས་མ་ཚོགས། རྒྱུ་རྐྱེན་ག་རེ་ཟེར། ད་དབང་ཤེས་སོ་སོ་གི་ད་བདག་རྐྱེན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་པོ་སོ་སོ་ནས་ག་རེ་ཟེར། འབྲས་བུ་སྐྱེ་ཡ་ནུས་པ་ཡོད་མ་རེད། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་ཡོད་རེད། ཡིན་ན་ཡང་འབྲས་བུ་རྒྱུ་རྐྱེན་ཚོགས་པ་དེ་ཡང་རྐྱེན་གཞན་དོན་གཞན་གྱིས་ད་འབྲས་བུ་སྐྱེ་ཡ་ལའང་དོན་གཞན་ལ། དོན་གཞན་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་ཡ་དེ་དང་ད་ཐལ་བ་མཚུངས་པ་རེད་ཟེར། ཁྱེད་རང་གིས་ད་རྐྱེན་གསུམ་ལྡན་པ་ལ་བརྟེན་ནས་དབང་ཤེས་སྐྱེ་གི་རེད་ཟེར་ཁས་ལེན་བྱས་པས་ན། ཁས་ལེན་བྱས་པས་ན་ཁྱེད་རང་གིས་དབང་ཤེས་གསུམ་ལྡན་པ་ལ་བརྟེན་ནས་ཁས་ལེན། རྐྱེན་གསུམ་ལྡན་པ་ལ་བརྟེན་ནས་ཁས་ལེན་ག་རེ་ཟེར་འབྲས་བུ་སྐྱེས་པ་བཞག་པས་ན། དེ་ནས་རྒྱུ་རྐྱེན་མ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེས་པ་རེད་ཟེར་ཡ་དེ་ཁས་ལེན་བྱེད་དགོས་ཅིག་རེད་ཟེར། རེད་བ། དེ་གསུང་གི་ཟེར་བ། རྒྱུ་རྐྱེན་མ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ། ད་རྒྱུ་རྐྱེན་ད་ལྟ་རྐྱེན་གསུམ་པོ་སོ་སོ་ནས་འབྲས་བུ་སྐྱེ་ཡ་ཡོད་མ་ལབ་པ་དེ་ཡང་ཁྱེད་རང་ཁས་ལེན་ཤོར་འགྲོ་གི་རེད། རྐྱེན་གསུམ་ལྡན་པ་ལ་བརྟེན་ནས་ཟེར་ཕལ་ཆེར་རྐྱེན་གསུམ་ཡོད་པ་དེ་ག་རང་གིས་འབྲས་བུ་སྐྱེས་པ་བཞག་ཐུབ་མ་རེད་བ། ང་ཚོ་ད་རང་ལུགས་ཀྱི་བྱས་པས་ན་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ལབ་དུས་ག་ལ། རྒྱུ་རྐྱེན་ལྡན་པ་ཙམ་གྱིས། རྒྱུ་དང་རྐྱེན་ལྡན་པ་ཙམ་གྱིས་འབྲས་བུ་སྐྱེ་བའི་ཁྱབ་པ་ཡོད་ཀྱི་མ་རེད་བ། རེད་བ། འོ་ད་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ཡོད་པ་ཙམ་གྱིས་དེ་ནས་ག་རེ་ཟེར་དགོས་རེད། དབང་ཤེས་སྐྱེ་ཡ་དང་དེ་འདྲའི་འབྲས་བུ་སྐྱེ་ཡ་ཕལ་ཆེར་ཡོད་ཀྱི་མ་རེད། རྐྱེན་གསུམ་ལྡན་པ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་དེ་འཐད་ཀྱི་མ་རེད་གསུངས་རེད་བ། དེ་ཡིན་དུས་ག་ལ་ཁྱེད་རང་གིས་རྒྱུ་རྐྱེན་ཚོགས་པ་དང་མ་ཚོགས་པའི་སྐད་ཆ་བཤད། དེ་ནས་རྐྱེན་གསུམ་སོ་སོ་ནས་རྒྱུ་རྐྱེན་ག་རེ་ཟེར་འབྲས་བུ་སྐྱེ་ཡ་ནུས་པ་ཡོད་མ་རེད་ཟེར་ཏེ་དེ་ཡང་ཁས་ལེན་ཤོར་འགྲོ། དེ་ཡང་ཁས་ལེན་བཏང་དགོས་བྱེད་ཀྱི་རེད། རེད་བ། རྐྱེན་གསུམ་ལྡན་པ་ལ་བརྟེན་ནས་འབྲས་བུ་སྐྱེ། རྐྱེན་གསུམ་སོ་སོ་ནས་འབྲས་བུ་སྐྱེ་ནུས་པ་ཡོད་མ་རེད་ཟེར་ཡ་གི། ད་དབྱེ་བ་འདི་འདྲས་ཀྱི་རྗེས་ཀྱི་ཁས་ལེན་འཛིན་མཚམས་བྱེད་བསྡད་པ་དེ་གཉིས་ཀ་ལོ། ད་ཁྱེད་རང་གི་ག་སོ། འདི་འདྲས་ཀྱི་ཁས་ལེན་བྱས་པས་ན་སྔར་གྱི་ཁས་ལེན་ནས་བཏང་དགོས་ཀྱི་རེད་ཟེར་གྱི་ཐལ་བ་མཚུངས། འོ་ཡ། དེ་ནས་དེ་ཞུ་གོ་དེ་ལ་ཡ། ད་གསེར་དང་དངུལ། ཆུ། དེ་ཚོ་ཡང་ཅིག་གི་དབང་ཤེས་སྐྱེ་ཡ་ལ་ཡ། དབང་ཤེས་སྐྱེ་ཡ་ལ་ཡ། ཅིག་གི་སྐྱེ་ཡ་ལ་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་བ་མ་གཏོགས་རྐྱེན་གཞན་ཅིག་དགོས་མ་རེད། རྐྱེན་གཞན་ཅིག་དགོས་མ་རེད་ཅེས་ཡིན་ན་ཡང་། རྡུལ་ཕྲན་འཕྲད་པའི་གི་དབང་ཤེས་སྐྱེ་གི་རེད་ལབ་པས་ན། རྒྱུ་རྐྱེན་ད་རྒྱུ་རྐྱེན་སྦྱོར་བ་དེ་རྡུལ་ཕྲན་འཕྲད་པ་ལ་བརྟེན་ནས་དབང་ཤེས་སྐྱེ་གི་རེད་ལབ་པས་ན་ད་དེ་ཡང་མི་འཐད་པ་གསུངས་བཞག་པ་དེ། གལ་ཏེ་གསེར་དང་དངུལ་ཆུ་ནི། བདེན་པའི་སྣང་བ་ཡིན་ཞེ་ན། དེ་དོན་མེད་པར་གང་ལས་རྟོགས། དེ་ཡིན་དུས་ག་ལ་ད་རྟེན་དེ་བརྟེན་པ་དེ་གསེར་དང་དངུལ་ཆུ་རེད། གསེར་དང་དངུལ་ཆུ་དེ་ལ་ཡང་ད་ཅིག་གི་བརྟེན་པ་བརྟེན་ས་དེ་རྡུལ་ཕྲན་དེ་བཞག་ཡོད་རེད། རྡུལ་ཕྲན་དེ་འཕྲད་པ་ལ་བརྟེན་ནས་དབང་ཤེས་སྐྱེ་གི་ལབ་པས་ན། རྡུལ་ཕྲན་དེ་འཕྲད་པ་ལ་བརྟེན་ནས་དབང་ཤེས་སྐྱེ་གི་ཡིན་ན་རྡུལ་ཕྲན་དེ་དབང་པོ་ལ་འཕྲད་དགོས་ཀྱི་ཡོད་རེད་བ། དབང་པོ་ལ་འཕྲད་པས་ན་རྡུལ་ཕྲན་མཐོང་མཁན་གྱི་དབང་ཤེས་ཡོད་དགོས་ཀྱི་རེད། རྡུལ་ཕྲན་མཐོང་མཁན་དབང་ཤེས་མེད་པ་དེ་སྔོན་ལ་འགྲོ་ཚར་བ། རྡུལ་ཕྲན་ཟེར་ཡ་དེ་གཟུགས་ཕྲ་མོ་ཅིག་རེད། དབང་ཤེས་ཀྱི་ཡུལ་མ་ཡིན་པ། ད་ཁ་སང་དེའི་སྔོན་ལ་ད་གིན་སྔོན་ལ་ཞུས་པ་ནང་བཞིན་རྡུལ་ཕྲན་ལབ་དུས་ཡིད་ཀྱི་རྣམ་ཤེས་ཀྱི་ད་ཡིད་ཀྱི་ཤེས་པ་ཅིག་གི་ད་ཅིག་གི་སྤྱོད་ཡུལ་ཅིག་མ་གཏོགས་དབང་ཤེས་ཀྱི་སྤྱོད་ཡུལ་མ་ཡིན་པས་ལས་འདས་པ་རེད། དབང་ཤེས་ཀྱི་སྤྱོད་ཡུལ་ལས་འདས་པ་རེད་ལབ་ཚར་བ། དེ་ཡིན་དུས་ག་ལ་རྡུལ་ཕྲན་འཕྲད་པ་ལ་བརྟེན་ནས་ད་ཅིག་གི་རྡུལ་ཕྲན་ག་རེ་ཟེར་བ་ད། བརྟེན་པ་དེ་གསེར་དང་དངུལ་ཆུ་དེ་ཚོས་ཀྱི་རྟེན་བྱས། དེའི་རྡུལ་ཕྲན་འཕྲད་པ་ལ་བརྟེན་ནས། དེ་ནས་གསེར་དང་དངུལ་ཆུ་རེག་པས་ཟེར་ནས་མཐོང་བའི་དབང་ཤེས་སྐྱེ་གི་རེད་ལབ་པས་ན། ཨ་ནི་དེ་འདྲ་བའི་གི་རྡུལ་ཕྲན་དེ་ཡང་འཕྲད་དགོས་ཀྱི་རེད། རྡུལ་ཕྲན་འཕྲད་པས་ན་རྡུལ་ཕྲན་དེ་སུ་ལ་འཕྲད་དགོས་རེད་ཟེར་ན་དབང་པོ་ལ་འཕྲད་དགོས་རེད། དང་པོ་དབང་པོ་ལ་འཕྲད་ན་དབང་ཤེས་སྐྱེ་དགོས་རེད་བ། དེ་འདྲ་བའི་དབང་པོ་ལ་འཕྲད་ཚར་སོང་ན་དེ་ནས་དབང་ཤེས་ཀྱིས་རྡུལ་ཕྲན་དེ་མཐོང་དགོས་ཀྱི་རེད། དེ་རྡུལ་ཕྲན་མཐོང་བ་མེད་པའི་ཕྱིར། རྡུལ་ཕྲན་མཐོང་ཡ་མེད་པའི་ཕྱིར། རྟེན་དོན་མེད་པ་གང་ལས་རྟོགས། འོ་ཡ། ད་དེ་རིང་རྩ་བ་དེ་ད་དེ་རེད། རྩ་བ་དེ་90་རེད་ཤག། ཚིགས་བཅད་90་དེ། འོ་ད་དེ་བར་དུ་ཚིགས་བཅད་90་དེ། ད་དེ་ད་ལྟ་དེ་དྲི་བ་ཅིག་བཏང་འདུག་གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ་པའི་ཕྱིར། ད་གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ་པའི་ཕྱིར་ཟེར་ན་ད་ཕལ་ཆེར་ད་ལྟ་དེ། མདོ་སྡེ་པའི་ལུགས་ལ་རྡུལ་ཕྲན་ཆ་མེད་ཟེར་ཅིག་ཁས་ལེན་གྱི་ཡོད་རེད་བ། རྡུལ་ཕྲན་ཆ་མེད་ཟེར། རྡུལ་ཕྲན་ཕྲ་ཤོས་དེ་ཆ་མེད་ཁས་ལེན་གྱི་ཡོད་རེད། ད་དེ་གྲུབ་མཐའ་ལ་ཡང་ཁྱད་པར་ཤེས་དགོས་ཀྱི་འདུག་གྲུབ་མཐའ་བཞི་ཀ་ལ། གྲུབ་མཐའ་བཞི་ཀའི་གི་ལུགས་ལ་བྱས་ཡོང་དུས། རྡུལ་ཕྲན་ཆ་མེད་འདོད་མཁན་མདོ་སྡེ་པ་ཡོད་རེད། བྱེ་བྲག་སྨྲ་བ་ཡོད་རེད་རོ། ད་སེམས་ཙམ་པ་ཡན་ཆད་ཀྱིས་རྡུལ་ཕྲན་ཆ་མེད་ཁས་ལེན་གྱི་ཡོད་མ་རེད། རེད་བ། ཆ་མེད་དངོས་པོ་ཁས་ལེན་གྱི་ཡོད་མ་རེད། གཞི་གྲུབ་ན་ད་ཕལ་ཆེར་གཞི་གྲུབ་ན་ད་འདུས་བྱས་ཀྱི་དངོས་པོ་ཡིན་ན་ད་བྱ་བྱེད་འདྲ་བོ་ཅིག་སེམས་ཙམ་པ་དང་། སེམས་ཙམ་པ་དང་། སེམས་ཙམ་པའི་ལུགས་ལ། ཆ་དང་བཅས་མ་བཅས་ཟེར་ཡ་དེ་དངོས་པོ་ལ་སྦྱར་གྱི་ཡོད་རེད་བ། རང་གི་རྒྱུ་རྐྱེན་ལས་སྐྱེས་པ་རྟེན་འབྲེལ་གྱི་མཚན་ཉིད་དེ་དང་གཞན་དབང་དོན་གཅིག་ཟེར་དུས་ག་ལ། ད་སེམས་ཙམ་པའི་ལུགས་ལ་བྱས་པས་ན་ཆ་དང་ཆ་མེད་སྐད་ཆ་བཤད་ཡོང་དུས་ག་ལ། ད་རྡུལ་ཕྲན་ཆ་མེད་ཁས་ལེན་གྱི་ཡོད་མ་རེད་བ། ཆ་བཅས་རང་ཁས་ལེན་གྱི་ཡོད་རེད། དངོས་པོ་རིགས་དེ་ཆ་བཅས་ཁས་ལེན་གྱི་ཡོད། ད་ཅིག་གི་ད་འདུས་མ་བྱས་ཀྱི་ཆོས་ལ་ཆ་བཅས་ཆ་མེད་སྐད་ཆ་བཤད་ཀྱི་ཡོད་མ་རེད་རེད་བ། ད་རང་རྒྱུད་པ་ཡན་ཆད་ཀྱིས་གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ་ཟེར་གྱི་ཡོད་རེད། གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ། རང་རྒྱུད་པ་ཡིན་ནའི་འདྲ། དབུ་མ་ཐལ་འགྱུར་བ་ཡིན་ནའི་འདྲ། གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ། ཆ་མེད་ཤེས་བྱ་ལ་མི་སྲིད་ཟེར་མཁན་དེ་ད་དེ་དེ་རེད། ག་རེ་ཟེར་བ་རེད། དེ་ག་རེ་ཟེར། དབུ་མ་ཐལ་རང་གཉིས་ཀྱི་ལུགས་ལ་བྱས། ད་སེམས་ཙམ་པའི་ལུགས་ལ་ཆ་མེད་ཆ་བཅས་ཟེར་སྐད་ཆ་བཤད་དགོས་བྱུང་ན། དངོས་པོ་གཅིག་གི་སྟེང་དུ་བཞག་དགོས་ས་རེད་མ་གཏོགས་འདུས་མ་བྱས་ཀྱི་སྟེང་དུ་ཆ་མེད་ཆ་བཅས་ཟེར་སྐད་ཆ་བཤད་དགོས་ས་མེད། དེ་ཡིན་དུས་ད་ཆ་མེད་ཟེར་ཡ་དེ་ཆ་བཅས་ཟེར་ཡ་དེ་དངོས་པོ་གཅིག་ཆགས། རང་གི་རྒྱུ་རྐྱེན་ལས་སྐྱེས་པ་རྟེན་འབྲེལ་གྱི་མཚན་ཉིད་གཞན་དབང་དོན་གཅིག་ཟེར་སྦྱོར་བ་དེ་ཡི་ཆ་ནས་ཆ་བཅས་ཆ་མེད་སྐད་ཆ་བཤད་ཡོང་དུས་ག་ལ་ཆ་མེད་མི་སྲིད་ལ། ད་རྡུལ་ཕྲན་ཆ་མེད་ཡིན་པ་བཀག་གི་ཡོད་རེད། རེད་བ། སེམས་ཙམ་པས་རྡུལ་ཕྲན་ཆ་མེད་ཡིན་པ་བཀག་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ལུགས་ལ་རྡུལ་ཕྲན་ཆ་མེད་ཁས་ལེན་གྱི་ཡོད་རེད། རེད་བ། ད་དེ་ཡང་གང་ག་མཁྱེན་དགོས་རེད་བ། ད་ལྟ་སྐབས་སུ་བབ་པ་མདོ་སྡེ་པའི་ལུགས་བྱས་པས་ན་རྡུལ་ཕྲན་ཆ་མེད་བཞག་གི་ཡོད་རེད། རྡུལ་ཕྲན་ཆ་མེད་ཡོད་ལབ་རེད་བ། མདོ་སྡེ་པའི་གི་རྡུལ་ཕྲན་ཆ་མེད་ཁས་ལེན། བྱེ་བྲག་སྨྲ་བ་གི་རྡུལ་ཕྲན་ཆ་མེད་ཁས་ལེན། སེམས་ཙམ་པའི་ལུགས་བྱས་པ་ཡིན་ན་རྡུལ་ཕྲན་ཆ་མེད་ཁས་མི་ལེན། རེད་བ། རྡུལ་ཕྲན་ཆ་མེད་ཁས་མི་ལེན་ཟེར་དུས་རྡུལ་ཕྲན་ཡིན་ན་ཡང་ཁོ་རང་ཆ་དང་བཅས་པ་བཞག་གི་ཡོད་རེད་རོ། ད་རང་རྒྱུད་པ་དང་ཐལ་འགྱུར་བ་ཡིན་ན་གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ་ཟེར་གི་རེད། འོ་དེ་འདྲ་རེད་ཤག་གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ་ལབ་ཡ་དེ་ཐལ་འགྱུར་བ། དབུ་མ་ཐལ་རང་གཉིས་ཀྱི་ལུགས་ལ་རེད། རེད་བ། འོ་དེ་འདྲ་ཡིན།